ཡ་ད་ཁ་སང་ང་ཚོ་དེ་འཁོར་བ་སྤྱི་གི་ཉེས་དམིགས་གསུངས་པ་དེ་འགྲོ་ནས་ད་འཁོར་བ་སྤྱི་གི་འཁོར་བ་པོ་སོ་སོ་གི་ད་འཁོར་བ་པོ་འགྲོ་བ་རིགས་དྲུག་ད་འགྲོ་བ་རིགས་དྲུག་སོ་སོ་གི་སྡུག་བསྔལ་མར་ངོ་སྤྲོད་གནང་བཞག་པ་དེ་ལ། དང་པོ་དེ་དམྱལ་བའི་སྡུག་བསྔལ། དམྱལ་བའི་སྡུག་བསྔལ་ངོ་སྤྲོད་གནང་གི་འདུག་ད་དམྱལ་བའི་སྡུག་བསྔལ་ངོ་སྤྲོད་གནང་སྤྱི་བསྟན་པ་དང་བྱེ་བྲག་སོ་སོ་གི་སྡུག་བསྔལ་བཤད་པ་ཟེར་ཅིག་ས་བཅད་གཉིས་བཤད་ཀྱི་ཡོད་ས་རེད། ད་དེ་ཡིན་དུས་སྤྱིར་བསྟན་པ་ཟེར་དེ་གི་ད་ས་བཅད་དེ་ཤོག་གྲངས་68ནང་འདུག་བ། སྤྱིར་བསྟན་པ། ད་སྤྱིར་བསྟན་པ་ཟེར་དེ་ད་འདི་རེད་ཤག་སེམས་ཅན་ཉེས་པར་སྤྱད་པ་སྤྱོད་རྣམས་ལ། ཡང་སོས་ཐུག་ན་རབ་ཏུ་ཚ་བ་དང་། བསྡུས་འཇོམས་ངུ་འབོད་རྣམ་སྨིན་ལ་སོགས་པའི། དམྱལ་བ་རྣམས་སུ་རྟག་ཏུ་སྡུག་བསྔལ་འགྱུར། ད་དེ་སེམས་ཅན་ད་ལྟ་དེ་སྒོ་གསུམ་གྱི་ཉེས་སྤྱོད་སྤྱད་པ་སྤྱད་མཁན་གྱི་འགྲོ་བ་དེ་གི་ད་འབྲས་བུ་དེ་ག་པར་འགྲོ་གི་ལབ་ན་དམྱལ་བ་ལ་འགྲོ་གི་རེད་ཟེར། ད་དམྱལ་བ་དེ་ལ་དེ་ཚ་བ་དེ་ནང་ལོགས་ལ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ད་ཉེ་འཁོར་བ་ཉི་ཚེ་བ་ལ་སོགས་པ་ད་སོག་ཁུང་ནང་ལོགས་ལ་དེ་གི་དམྱལ་ཁམས་18དེ། དམྱལ་ཁམས་18དེ་སེམས་ཅན་གྱི་ཉེས་པ་སྤྱད་པ་ལ་བརྟེན་ནས་བྱུང་བ་རེད་ཟེར་གི། ད་རྒྱུ་སེམས་ཅན་ག་རེ་ཟེར་རྒྱུ་ཉེས་པ་སྤྱད་པ་བསོད་ནམས་མ་ཡིན་པའི་ལས། ཁ་སང་ང་ཚོ་དེ་བདེ་འགྲོ་གསུམ་དང་ངན་འགྲོ་གསུམ་གྱི་རྒྱུ་དེ་ལ་ག་རེ་བཞག་རེད། བསོད་ནམས་དགེ་བའི་ལས་བསོད་ནམས་མ་ཡིན་པའི་ལས་ཟེར། ད་བསོད་ནམས་མ་ཡིན་པའི་ལས་ལ་བརྟེན་ནས་ངན་འགྲོ་དམྱལ་བ་ངན་འགྲོ་སྐྱེ་བའི་ནང་ནས་ད་ལྟ་དེ། ད་སྡིག་པ་ཆེ་ཤོས་འདྲ་པོ་དེ་གིས་དམྱལ་བ་ལ་སྐྱེ་ཡ། སྡིག་པ་འབྲིང་གིས་ཡི་དྭགས། སྡིག་པ་ཏོག་ཙམ་ཆུང་བ་གིས་དུད་འགྲོ། ད་དེ་འདྲ་གི་སྡིག་པ་བྱས་པ་གིས་ད་འབྲས་བུ་དེ་སྐྱེ་འགྲོ་རེད། སྐྱེས་ནས་སྡུག་བསྔལ་དཔག་ཏུ་མེད་པ་འབྱུང་ཟེར། ད་དེ་སྤྱི་དོན་དེ་བྱས། དམྱལ་ཁམས་18ལྡོག་ད་དམྱལ་ཁམས་18ཀྱི་ད་ངོ་སྤྲོད་གནང་བཞག་པའི་གཞུང་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ད་དམྱལ་ཁམས་18ནང་ནས། དམྱལ་ཁམས་18ནང་ནས་དམྱལ་བ་སོ་སོ་གི་སྡུག་བསྔལ་བཤད་ཡོང་དུས་ག་ལ། བསྡུས་འཇོམས་དང་མཐིང་ནག་གི། བསྡུས་འཇོམས་དང་མཐིང་ནག་གི་ཁྱད་པར། ད་བསྡུས་འཇོམས་ཀྱི་ད་དེ་ཡོད་ར་ག་རེ་ཟེར་བ་ར། དམྱལ་ཁམས་ཚ་དམྱལ་བརྒྱད་ནང་ལོགས་བསྡུས་འཇོམས་དང་མཐིང་ནག་དང་ཟེར་ཡོད་ར། འོ་ད་དེ་གཉིས་གཉིས་ཀྱི་ཁྱད་པར་གསུངས་བཞག་པ་དེ་ལ་འདི་རེད་ཤག་ཁ་ཅིག་འདི་བཞིན་ཚེ་འདས་དེ་བཞིན་བཞིན། ཕྱི་མ་བཞི་པོ་བཞིན་དུ་ཕྱི་མ་ཀློག་ཁ་ཅིག་སོག་ལེ་འདྲ་སྟེ་དེ་བཞིན་བཞིན། སྟ་རེ་མི་བཟད་སོ་རྣོ་རྣམས་ཀྱིས་བཤིག་ད་དམྱལ་བ་པོ་ཁ་ཅིག་དམྱལ་བ་པོ་ཁ་ཅིག་ད་བསྡུས་འཇོམས་ལ་སྐྱེས་དེ་ཉིད་དམྱལ་བ་པོ་ཁ་ཅིག་དེ། ག་རེ་ཟེར་བ་ད་ང་ཚོ་ཡིན་ན། ཏེལ་ཟེར་དུས་ག་ལ་ང་ཚོ་པད་ཁང་ཟེར་གི་ར། སྣུམ་བཟོ་ཡག་གི་རྒྱུ་ཆ་ཅིག་ཡོད་ར། ད་སྣུམ་བཟོ་དུས་ག་ལ་སྣུམ་ཟེར་དུས་ག་ལ་ང་ཚོ་པད་ཁང་རྒྱུ་ཆ་དེ་ས་རྡོ་གཉིས་ཀྱི་བར་ལ་བཙིར་བྱས་ནས་ད་སྣུམ་བཟོ་གི་ཡོད་ར། དེ་ནང་བཞིན་བྱས་ནས་བསྡུས་འཇོམས་ཀྱི་དམྱལ་བ་པོ་དེ་ད་རི་གཉིས་ཀྱི་བར་ལ་བཙིར་བྱས་ནས་ད་དེ་འདྲས་ཀྱི་ཕྱི་མ་ད་ག་ཚོད་བཙིར་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ། ཨ་ནི་སེམས་ཅན་གཞན་འགའ་ཤས་ལ་ད་སེམས་ཅན་ད་དམྱལ་བ་པོ་གཞན། འགྲོ་བ་གཞན་ཡང་འདི་འདྲས་ཅིག་ཡོད་ས་རེད། ད་ག་རེ་ཟེར་བ་རེད། ལྕགས་རྡོ་ལ་སོགས་པ་དེ་འདྲས་གཞུས་བྱས་ནས་ལྕགས་ཀྱི་ད་ང་ཚོ་ཡིན་ན་ལྕགས་ཀྱི་ཕ་བོང་ཕ་བོང་གཏོར་ཡག་གི་ལྕགས་ཀྱི་ལྕགས་རྡོ་ཡོད་ར། འོ་ད་དེ་འདྲས་ཅིག་ལུས་ལ་གཞུས་བྱས་ནས་དཔེ་ཕྱེ་མར་དཔེ་ཐོག་དེ་འདྲས་ཀྱི་ད་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ། ཁ་ཅིག་ཡང་སོག་ལེ་སོག་ལེ་གིས་དྲས་ནས་ཐིག་བརྒྱབ་ནས་རེད་བ། ཐིག་བརྒྱབ་ནས་ད་ཁ་ཅིག་གིས་སོག་ལེ་གིས་ད་དྲས་ཡ། ཅིག་གི་ལུས་ལ་ཡང་ཐིག་བརྒྱབ་བྱས་ནས་སོག་ལེ་སོག་ལེ་དེ་ཡང་ཁ་ལ་མེ་འབར་དེ་ཡང་དེ་འདྲས་ཀྱིས་དྲས་ནས་གཏུབ་ཡ་གཅུ་ཡ། འོ་ད་དེ་འདྲས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད། སེམས་ཅན་འགའ་ཞིག་དེ་འདྲ་བའི་དམྱལ་བ་པོ་འགའ་ཞིག་ལ། དེ་ནས་སྟ་རེ་མི་བཟད་པ། སྟ་རེ་ཟེར་དུས་ང་ཚོ་ཤིང་གཅུ་ཡ་སྟ་རེ། དེ་འདྲས་ཀྱི་སོ་རྣོན་པོ་གིས་མེ་འབར་བ་དེ་འདྲས་རྣམས་ཀྱང་གཞུས་བྱས་ནས་ཤིང་གཤགས་པ་ནང་བཞིན་གཤགས་བྱས་ནས་དེ་འདྲས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡོང་ཡོད་རེད། ད་དེ་གི་བསྡུས་འཇོམས་དང་མཐིང་ནག་དང་ད་དེ་ཚོ་གི་ཁྱད་པར་དེར་བཞག་བསྡུས་འཇོམས་དང་མཐིང་ནག་གི་ཁྱད་པར་བྱས། ད་དེ་གཞུག་གུ་དེ་ལ་ཚ་བ་ཟེར་ཡ་དེ་རབ་ཏུ་ཚ་བ་ཟེར། དམྱལ་ཁམས་18ད་ཅིག་གི་ཚ་དམྱལ་ནང་ལ་ཚ་བ། རབ་ཚ་བ་ཟེར་ཅིག་དེ་བཞིན་གཞན་དག་ཁྲོ་ཆུ་ཁྲོ་ཆུ། དེ་བཞིན་གཞན་དག་ཁྲོ་ཆུ་བཞུས་པ་ཡི། ཁུ་བ་འབར་བ་མཁྲིས་པ་འདུས་པར་བགྱིས། ཁ་ཅིག་ལྕགས་ཀྱི་གསལ་ཤིང་མེ་འབར་བ། ཚེར་མ་ཅན་ཡང་ཀུན་ཏུ་བརྒྱུས་པར་བགྱིས། ད་ཁྲོ་ཆུ་ཟེར་དུས་ག་ལ་ང་ཚོ་འདི་ངུར་བ། ད་དམྱལ་བ་པོ། དམྱལ་བ་པོའི་གི་འགྲོ་བ་འདི་ལ་ཁྲོ་ཆུ་ཟེར་དུས་ང་ཚོ་ཁྲོ་ཟེར་ཡ་ཡོད་ར། ལྕགས་ཀྱི་ཁྲོ། འོ་ད་དེའི་ནང་ལོགས་ལ་ཡང་ཆུ་བསྐོལ་ནས་ད་དེའི་ནང་ལ་བཙོས་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་ཟེར་བ། ཁྲོ་ཆུ་དེ་འདྲའི་ནང་ལ་བཞུས་པ། དེ་འདྲའི་ནང་ལ་ད་བཞུས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ། དེ་ནས་ཁུ་བ་མེ་འབར་བ་ཟེར་དུས་ག་ལ་ད་ང་ཚོ་ཁུ་བ་མེ་འབར་བ་དེ་འདྲ་ཡང་། ཁུ་བ་མེ་སྟག་འབར་བ་དེ་འདྲ་ཡང་ནང་ལོགས་ལ་ཡ། དེ་ནས་འདུས་པར་བྱེད་ཡ་ཟེར་དུས་བླུགས་ཡ། དེ་འདྲའི་ནང་བླུགས་ཡ། དེ་འདྲའི་ནང་བླུགས་བྱས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་རེད་ཟེར་གྱི། དེ་ནས་ཁ་ཅིག་གིས་ད་ཅིག་གིས་ལྕགས་ཀྱི་གསལ་ཤིང་ཟེར་དུས་ག་ལ་ང་ཚོ་ཡིན་ན། མི་ཁྲིམས་དང་འགལ་དེ་ཉིད་མི་དེ་ཡང་ཅིག་གིས་ཁྲིམས་བཏང་ཡ་དེ་ང་ཚོ་ཤིང་འདྲ་བོ་ཅིག་ཡར་བླངས་དེ་ལས་པ། ཤིང་འདྲ་བོ་ཅིག་ག་རེ་ཟེར་བ་ད། ཤིང་ཡང་གདུང་མ་འདྲ་བོ་བླངས། དེ་ནས་ཕར་ཤིང་ཅིག་ཕར་བརྐྱང་གི་འདུག་བརྐྱངས་ནས་འདི་བསྡམས་ཤིང་ལག་པ་ཕར་བསྡམས་བཞག་ཅིག་འདུག་ཨོ་ད་དེ་འདྲས་ཀྱི་གསལ་ཤིང་ལྕགས་ཀྱི་གསལ་ཤིང་དེ་འདྲས་མེ་འབར་བ་དེ་འདྲའི་ནང་ལོགས་ལ་བརྒྱུད་བྱས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་རེད་ཟེར་ཅིག་ད་དེ་འདྲས་རེད་ཤག་སྔོན་མ་དེ་ཡོད་པ་ལོ་རྒྱུས་གཅིག་ནང་ལོགས་ལ་ང་ཚོ་བཅོམ་ལྡན་འདས་ཀྱི་གཅུང་དགའ་བོ་ཟེར་གྱི་བ། བཅོམ་ལྡན་འདས་ཀྱི་ད་གཅུང་དགའ་བོ་ལབ་དུས་ག་ལ་བཅོམ་ལྡན་འདས་ཀྱི་དེ་ཡིན་ས་རེད་ད། ཡབ་གཅིག་པ། ད་གཅུང་པོ། འོ་ད་དེ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཚར་བའི་རྗེས་ལ་ཡུལ་ཕྱོགས་ལ་ཕེབས་ནས་དེ་ནས་གཅུང་དགའ་བོ་དང་ད་དེ་ཚོ་ད་ཅིག་གི་ཐུག་ནས་ད་གཞུག་གུ་དེ་གཅུང་དགའ་བོ་རབ་ཏུ་བྱུང་ཡག་ལ་ཡང་འགལ་རྐྱེན་མང་པོ་འཕྲད་ཡག་ཅིག་ལོ་རྒྱུས་ཡོད་རེད་བ། ད་གང་ཡིན་ར་ཟེར་ན་གཅུང་དགའ་བོ་དེ་ཡུལ་བུད་མེད་ལ་ཆགས་བྱས་ནས་དེ་འདྲ་བྱེད་དུས་ག་ལ་ད་མཐའ་མ་དེ་ལ་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱི་ད་དགེ་ཕྲུག་ཟེར་བ་རེད་ད་སྲས་ཀྱི་དུ་མོའུ་འགལ་བུ་ལ་གཏད་ནས་མོའུ་འགལ་བུ་གིས་རྫུ་འཕྲུལ་གྱིས་དམྱལ་བ་ལ་ཁྲིད་ཡ་བྱས་པ། ད་དམྱལ་བ་ལ་ཁྲིད་དུས་ད་ལྟ་དེ་ཁྲོ་ཆུ་འདྲ་བ་དེ་འདྲའི་ནང་ལོགས་ཁོས་དེ་ཡ་དེ་འདྲའི་ནང་ཁྲིད་པའི་ལོ་རྒྱུས་འདུག་གཅུང་དགའ་བོ། གཅུང་དགའ་བོ་དེ་འདྲའི་དམྱལ་བའི་དམྱལ་སྲུང་དེ་འདྲའི་གི་ད་ཁྲོ་ཆུ་ཁྲོ་ཆེན་པོ་ཅིག་ནང་ལོགས་ལ་ཡང་ཆུ་བསྐོལ་དེ་ཡ་ཁྲོ་ཆེན་པོ་དེ་འདྲའི་ནང་དཀྲུག་དཀྲུག་བཏང་བྱས་ནས་བསྡད་དེ་ཡ་གི་དམྱལ་བ་པོ་དེ་འདྲའི་གི་གནས་ལ་ཡ་ད་ཅིག་གི་གནས་བརྟན་མོའུ་འགལ་བུ་གིས་གཅུང་དགའ་བོ་རྫུ་འཕྲུལ་གྱི་སྟོབས་ཀྱིས་ཁྲིད་ནས་ཁྲིད་པའི་ལོ་རྒྱུས་ཡོད་རེད། ཁྲིད་ནས་དེ་ནས་ད་གཅུང་དགའ་བོ་ལ་ཡང་ག་རེ་ཟེར་བ་ད། གནས་བརྟན་ཤཱ་རིའི་བུ་གིས་ད་ལྟ་དེ་དམྱལ་སྲུང་ཁྲོ་ཆུ་བསྐོལ་དེ་དམྱལ་སྲུང་པ་ལ་ཡང་སྐད་ཆ་དྲིས་བྱས་ནས་དེ་ག་རེ་བྱེད་ཡ་རེད་ཟེར་བྱོས་ར། དེ་ག་རེ་བྱེད་ཡ་རེད་ད། ཁྲོ་སྟོང་པ་དེ་འདྲའི་ནང་ལ་མེ་བརྒྱབ་བྱས་ནས་ད་ག་རེ་བྱེད་ཡ་རེད་ལབ་དུས་ག་ལ། དེ་མ་འོངས་པ་ལ་གཅུང་དགའ་བོ་འཛམ་བུ་གླིང་ནང་གཅུང་དགའ་བོ་ཟེར་མཁན་ཅིག་ཡོད་རེད། དེ་ཤི་ནས་དེ་ལ་དམྱལ་བ་ལ་དེ་སྐྱེ་གི་རེད། དེ་རྩོད་ཡ་རེད་ཟེར་ཡ་སུ་རེད། དེ་འདྲ་གསུང་གི་ལོ་རྒྱུས་འདུག་ལོ་རྒྱུས་ཡོད་དུས་གཅུང་དགའ་བོ་དཔེ་ཞེ་ཐག་ཆོད་བྱས་ནས་ད་གཞི་ནས་ད་ངེས་འབྱུང་སྐྱེས་རེད། ད་གཞི་ནས་ངེས་འབྱུང་སྐྱེས་ནས་དེ་ནས་ཡང་འཛམ་བུ་གླིང་ལོག་འགྲོ་བྱས་ནས་དེ་ནས་བཟུང་སྟེ། བཅོམ་ལྡན་འདས་ཀྱི་རྗེས་འཇུག་རབ་བྱུང་ཆགས་ནས་རབ་བྱུང་རྣམ་དག་ཆགས་པའི་ལོ་རྒྱུས་ཡོད་རེད། འོ་ད་འདི་ང་ཚོས་ནམ་རྒྱུན་འདི་གསུང་གི་ཡོད་རེད་བ། དམྱལ་བ་མ་མཐོང་ན་སངས་རྒྱས་ལ་ཡིད་མ་ཆེས་ཟེར་གྱི་ཡོད་རེད་བ། ད་ཅིག་གི་སྡུག་བསྔལ་དེ་ཚོ་དངོས་སུ་མ་མཐོང་པ་ཡིན་ན་དངོས་གནས་ཡིད་དེ་འདྲ་ཡོད་རེད་ལབ་དུས་ཡིད་མ་ཆེས་ཡ་ཅིག་ཡོང་གི་ཡོད་རེད། ད་དངོས་སུ་ཁྲིད་ཡོང་དུས་ད་ཡིད་ཆེས་ཡ་ཅིག་ང་ཚོས་དེ་འདྲ་མ་ཤེས་ཤེས་པ་ད་དཔེ་ཆ་ནང་ཤེས་ཞིབ་ཞིབ་དེ་གང་འདྲ་ཡིན་ན་བསམ་པ་ཅིག་དྲན་ཏེ་མི་འདུག་དེ་འདྲའི་གང་འདྲ་རེད་ད། འོ་ཁྲོ་ཆུ་དེ་འདྲའི་ནང་བླུག་ཡ་དེ་འདྲའི་གང་འདྲ་ཡིན་ན་བསམ་པ་ཅིག་རེད་བ། དེ་དངོས་སུ་མ་མཐོང་ན་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་འདྲས་ཡོད་པ་དེ་སངས་རྒྱས་རང་གསུངས་ཡོད་རེད། ད་སངས་རྒྱས་གསུང་ལ་ཡིད་ཆེས་དགོས་ཀྱི་ཡོད་རེད། སངས་རྒྱས་ཀྱིས་མཁྱེན་ནས་གསུང་གི་ཡོད་རེད། ད་གསུང་བ་ཙམ་མ་ཟད་སངས་རྒྱས་ཀྱི་སྲས་ཀྱི་ཐུ་བོ་ཤཱ་རིའི་བུ་དང་མོའུ་འགལ་བུ་ག་དུས་ཡིན་ནའི་དམྱལ་བ་ལ་ཕེབས་བྱས་ནས་དམྱལ་བ་ལ་ཕེབས་ནས་དམྱལ་བའི་གི་སྡུག་བསྔལ་རྣམ་གྲངས་དེ་འདྲས་དཔེ་དེ་མཐའ་ཡས་པ་ཅིག་གཟིགས་བྱས་ནས་དེ་ནས་ཡར་འཛམ་བུ་གླིང་ཕེབས་ནས། དེ་ནས་དགེ་འདུན་ལ་གསུངས་པའི་ལོ་རྒྱུས་ཡོད་རེད། དགེ་འདུན་ལ་དེ་འདྲའི་འདུག་ད་དམྱལ་བ་ལ་སྐྱེས་པ་ཡིན་ན་དམྱལ་བའི་སྡུག་བསྔལ་དེ་འདྲའི་རྣམ་གྲངས་དེ་འདྲའི་འདུག་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲའི་འདུག་བྱས་ནས་གསུངས་པའི་ལོ་རྒྱུས་འདུག་གསུངས་པ་ལ་བརྟེན་ནས་དམྱལ་བ་འདི་ད་ག་རེ་ཟེར་བ་གནས་བརྟན་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་དུས་དེའི་ཚེ་དེའི་དུས་ལ་གནས་བརྟན་རྣམས་ཀྱིས་དཔེ་བརྩི་བཀུར་ཞུ་ས་སངས་རྒྱས་དང་སངས་རྒྱས་ཕར་བཞག་ཁོང་རྣམ་པ་ཚོ་ལ་དཔེ་བརྩི་བཀུར་ཞུ་ས་ཆགས་ཏེ་ཁོང་གསུངས་པ་དེ་ཡིད་ཆེས་རང་བྱས་ནས་དེ་ནས་རྦད་དེ་ཉེས་པ་གདོང་ལེན་བྱེད་ཡ་རེད་བ། བླང་དོར་གནས་ལ་འཇུག་པ་བྱེད་ཡ་དེ་འདྲས་ཡོང་གི་ཡོད་ས་རེད། དེ་འདྲས་ཡོང་བ་ཡིན་ཙང་ད་ལྟ་དེ་བཅོམ་ལྡན་འདས་ཀྱི་ལོ་རྒྱུས་ནང་ལོགས་ལ་ག་རེ་ཟ། གསུང་ན་ཡ་གསུང་ཡ་ཅིག་ལ་གསུང་རྒྱུ་ཅིག་ལ་ནང་ལོགས་ལ་ད་ལྟ་དེ་ང་ཚོ་ཕ་གི་སྒོམ་སྦྱོར་དེ་ཚོ་སྒོམ་སྦྱོར་དེ་འདྲས་བ་ལ་ཡ་སྲིད་པ་འཁོར་ལོ་བཞེངས་གི་འདུག་སྲིད་པ་འཁོར་ལོ་དེ་འདྲ་བྲིས་ཀྱི་འདུག་སྲིད་པ་འཁོར་ལོ་བྲིས་ཡ་དེ་བཅོམ་ལྡན་འདས་རང་ཉིད་ཀྱིས་ད་མ་འོངས་པ་ལ་བཅོམ་ལྡན་འདས་ག་རེ་ཟེར་བ་ད་མ་འོངས་པ་ལ་ཤཱ་རིའི་བུ་དང་མོའུ་འགལ་བུ་དགོངས་པ་རྫོགས་པ་ཡིན་ན། ད་དེ་གི་དམྱལ་བའི་གནས་ལ་མར་རྫུ་འཕྲུལ་གྱི་སྟོབས་ཕྱིན་བྱས་ནས་ཡར་ལན་སྤྲད་མཁན་དེ་ཡོང་གི་མ་རེད། མེད་པ་ཡིན་དུས་ད་ད་ལྟ་ཤཱ་རིའི་བུ་དང་མོའུ་འགལ་བུ་མཁྱེན་བསྡད་པ་དེ་རེད་བ། སྲིད་པ་ཅིག་གི་དམྱལ་བའི་གི་གནས་སྟངས་འདྲ་པོ་མཁྱེན་བསྡད་པ་དེ་ད་དེ། སྒོམ་སྦྱོར་བ་ལ་སྲིད་པ་འཁོར་ལོ་ཆ་ལྔ་པ་བྲིས་དགོས་རེད་བྱས་ནས་བཅོམ་ལྡན་འདས་རང་གིས་ཞལ་བཀོད་གནང་འདུག་བ། འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་ཚོ་ག་འདྲ་ག་འདྲ་ཡོད་མེད། ད་མི་དང་དེ་ཚོ་ད་ང་ཚོ་ཏོག་ཙམ་ཡོད་ད། ད་ད་ལྟ་དམྱལ་བ་ཟེར་ཡ་དང་། ལྷ་ཟེར་ཡ་དང་དེ་ཚོ་གི་སྡུག་བསྔལ་དེ་ཚོ་ང་ཚོ་ཞེ་དྲག་མགོ་ཚོས་མ་རེད་བ། ད་དེ་ཚོ་མགོ་ཚོས་ཡ་ཆེད་དུ་རི་མོ་བྲིས་དགོས་རེད་བྱས་ནས་བཅོམ་ལྡན་འདས་རང་གིས་ཞལ་བཀོད་གནང་རྒྱུ་རེད་དོ། འོ་ད་དེ་ཡིན་དུས་ད་ལྟ་དེ་ད་ཚ་བ་ཟེར་ཡ་དང་དེ་ཚོ་ཕ་གི་སྲིད་པ་འཁོར་ལོ་ནང་འདུག་བ། དང་ཚ་དམྱལ་གྲང་དམྱལ་འོ་བྲིས་འདུག་གཅིག་ན་བཙོས་བསྡད་པའི་བཟོ་འདྲ་དང་ཆུ་ཁོལ་བསྡད་པའི་བཟོ་འདྲ་དང་དེ་འདྲའི་ནང་ལ་མར་བླུགས་གཅིག་གིས་དཀྲུག་དཀྲུག་བཏང་བསྡད་པའི་བཟོ་འདྲ་དང་དེ་འདྲ་བྲིས་འདུག་འོ་ད་དེ་ཚོ་དེ་ཚོ་རབ་ཏུ་ཚ་བ། རབ་ཏུ་ཚ་བའི་དམྱལ་བ་པོ་རེད་ཤག་འོ་ད་དེ་འདྲ་ཡིན་ས་རེད། དེ་གསལ་ཤིང་ལ་ཚེར་མ་ཅན་ལ་ཀུན་ཏུ་བརྒྱུད་པར་བྱེད་ཟེར། ད་རབ་ཏུ་ཚ་བའི་སྡུག་བསྔལ་དེ་བྱེད། དམྱལ་བ་པོ་བྱེད། ད་ཉེ་འཁོར་བའི་སྡུག་བསྔལ་ཟེར། ཉེ་འཁོར་བའི་སྡུག་བསྔལ་ཟེར་དུས་ག་ལ་ཉེ་འཁོར་བ་ཟེར་དུས་ང་ཚོ་ཚ་དམྱལ་བརྒྱད་ཡོད་རེད། དམྱལ་ཁམས་18ནང་ལོགས་ལ་ཚ་དམྱལ་བརྒྱད། ཚ་དམྱལ་བརྒྱད་ཀྱི་ད་འགྲམ་དུ་བ་ཅིག་ཡིན་ས་རེད། ཉེ་འཁོར་བ་ལབ་དུས་ཚ་དམྱལ་བརྒྱད་ད་སྡུག་བསྔལ་ཆེ་ཤོས་དེ་ཚ་དམྱལ་སྡུག་བསྔལ་དེ་རེད་བ། དེའི་ཉེ་འཁོར་བ་ཟེར་དུས་ག་ལ་དེའི་གི་ད་དཔག་ཚད་འདྲ་བོ་ཟེར་བ་རེད། མདུན་ཐད་འདྲ་བོ་ཞིག་ལ་ཉེ་འཁོར་བ་དམྱལ་བ་ཡོད་ས་རེད། ད་དེ་ལ་ཡང་ ག་འདྲ་ཡོད་རེད་ཟེར་ན། སྡུག་བསྔལ་ག་འདྲ་ཡོད་རེད་ཟེར་ན། ཉེ་འཁོར་བའི་དམྱལ་བ་གི་སྡུག་བསྔལ་ག་འདྲ་ཡོད་དེ་རེད་དོ། ཁ་རྗེ་ལྕགས་ཀྱི་མཆེ་བ་ལྡན་པའི་ཁྱི། གཏུམ་པོ་ཟེར། དབང་ཞིང་ལག་པ་གནམ་དུ་བསྒྲེངས། དབང་མེད་གཞན་དང་ལྕགས་མཆུ་རྣོན་པོ་དང་། སོར་མོ་སེན་མོ་མི་བཟད་དྲག་པོའི་ཁ་རྣམས་ཐོགས་ཟེར། ད་དེ་གའི་དེ་རེད་ཤག་ལྕགས་ཀྱི་མཆེ་བ་ལྡན་པའི་ཁྱི་ཟེར་དུས་ད་ང་ཚོ་འཇིག་རྟེན་ནང་ལ་ཁྱི་ཟེར་བརྗོད་ར། འོ་དེ་ནང་བཞིན་བྱས་ནས་ལྕགས་ཀྱི་རྦད་དེ་མཆེ་བ་ཟེར་དུས་ད་ཁ་ནང་ལ་ཁ་གི་སོ་ཅིག་ཡོད་ར། སོ་འགྲམ་པ་གཡས་གཡོན་གཉིས་དེ་ལ་མཆེ་བ་ཟེར་གི་མ་རེད། མདུན་དེ་ལ་རེད་བ་མཆེ་བ། དེ་ནས་ཀྱི་ལྕགས་ཀྱི་མཆེ་བ་བརྩེགས་ཏེ་ལྕགས་ཀྱི་མཆེ་བ་ཡོད་དེ་ཉིད་ཁྱི་གི་ཁྱི་གཏུམ་པོ། ད་ཅིག་གི་གཏུམ་པོ་ལབ་དུས་ག་ལ་ཟ་ཡག་ལ་རྔམ་དྲག་ད་ཟ་ཡག་ལ་རྔམ་དྲག་ཡོད་དེ་ཉིད་ཅིག་གི་འཇིགས་ག་ཟེར་བ་ད། དཔེ་དེ་སྲོག་འཕྲོག་ཡག་ལ་ཅིག་གི་རྔམ་དྲག་ཡོད་དེ་ཉིད་ཀྱི་ཁྱི་དེ་ལ་གཏུམ་པོ་ཟེར་གི་ཡོད་ར། ད་གཏུམ་པོ་ལབ་དུས་ག་ལ་དཔེ་དེ་བསད་ཡག་ལ་ཡ་སྙིང་རྗེ་མེད་དེ་ཉིད་ད་ག་ད་དེ་འདྲའི་མེད་དེ་ཉིད་ཀྱི་ཁྱི་གི་དེ་ནས་སོ་སོ་གི་ག་རེ་ཟེར་རྒྱབ་དང་དེ་འདྲའི་ལ་ཡང་ཐོགས་ནས་དེ་ནས་ཟ་ཡག་ཟ་བའི་ལ་བརྟེན་ནས་དེ་ནས་སོ་སོའི་རྦད་དེ་དབང་ད་ཅིག་གི་ཁྱི་གཏུམ་པོ་འཇུས་ཏེ་སོ་སོ་ལ་རང་དབང་མེད་པ་ཕ་རོལ་པོ་གཏུམ་པོ་དེ་དབང་བྱས་ནས་འཇུས་ནས་བྱས་ནས་དེ་ནས་ལུས་ནས་རྒྱབ་ལོགས་ནས་ཐོགས་ད་ཐོགས་ནས་ང་ཚོ་གི་ཁྱི་གི་སོ་རྒྱབ་དུས་རྒྱབ་ལོགས་ནས་ཟ་གི་འདུག་མདུན་དེ་ལ་ཟ་བ་དང་རྒྱབ་ལོགས་ནས་ང་ཚོ་ཁྱི་ནང་བཞིན་བྱས་ནས་རྒྱབ་ལོགས་ནས་ཐོགས་ནས་དེ་ནས་རྐང་པ་དང་རྒྱབ་ལོགས་དང་དེ་འདྲ་འཇུས་བྱས་ནས་དེ་ནས་སོ་སོ་ལ་རང་དབང་མེད་པ་བྱས་ནས་དེ་ནས་རྒྱབ་ལོགས་ནས་ཐོགས་ནས་ཟ་གི་རེད། ཟས་ནས་ད་སོ་སོ་ག་རེ་བྱེད་དགོས་རེད་ཟེར་ན་སོ་སོ་ལག་པ་གཡུག་ཡ་མ་གཏོགས་མེད་པ་རེད། ད་ལག་པ་གནམ་ལ་བསྒྲེངས་ནས་དེ་ནས་འོ་དོད་འབོད་ཀྱི་ཡོད་རེད། འོ་དོད་འབོད་པ་བྱེད། སེམས་ཅན་དེ་འདྲ་བའི་ཉེ་འཁོར་བའི་སེམས་ཅན་གཞན་དག་ལྕགས་མཆུ་རྣོན་པོ་དང་དེ་འདྲ་ཡོད་དེ་ཉིད་བྱ་ཡོད་ར་བྱ་ཁྭ་ཏ་ཁྭ་ཏ་ཅིག་གི་བྱ་རྒོད་ཟེར་བ་རེད། ཁྭ་ཏ་ཟེར་བ་རེད། འོ་ད་དེ་འདྲས་ཀྱི་མཆུ་རྣོན་པོ་ད་མཆུ་ཏོ་རྣོན་པོ་ཡོད་དེ་ཉིད་དེ་འདྲས་ཀྱི་ཡང་མིག་དང་ཕྲག་པ་དང་དེ་འདྲས་ལ་བལྟས་བྱས་ནས་ཐོགས་ནས་དེ་ནས་སོ་སོ་སྡུག་བསྔལ་མི་བཟད་པ་དྲག་པོ་མྱོང་གི་ཡོད་རེད། དེ་གཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ཁ་རྗེ་སྲིན་བུ་ལྦུ་བ་སྣ་ཚོགས་དང་། ཤ་སྦྲང་སྦྲང་མ་ནག་པོ་ཁྲི་ཕྲག་དག་རིག་ན་མི་བཟད་སྨྲ་ལྕེ་ཆེར་འབྱིན་པས། ཟ་བར་བགྱིད་དེ་འདྲེ་ལྡོག་སྨྲེ་སྔགས་འདོན། ཉེ་འཁོར་བའི་དམྱལ་བ་འགའ་ཞིག་ཉེ་འཁོར་བའི་དམྱལ་བ་འགའ་ཞིག་ལ་ཡང་ད་སོ་སོའི་ལུས་ཀྱི་སྲིན་བུ་ཟེར་ར། སོ་སོའི་ལུས་ཀྱི་ནང་གི་སྲིན་བུ་ད་འབུ་ཆེ་དེ་ཚོ་ཟ་ཡ། ཕྱི་ལོགས་ནས་ད་ང་ཚོ་ཡིན་ན། འདི་ནི་ཤ་སྦྲང་གི་ཤ་ལ་ཁོག་དེ་ཡང་སྦྲང་མ། དེ་ནས་ཅིག་སྦྲང་མ་ནག་པོ་ཟེར་ཅིག་ཡོང་གི་འདུག་སྦྲང་མ་ནག་པོ་སོ་ཚ་པོ་ཡོད་དེ་ཉིད་ཅིག་འདུག་ས་ནི་འོ་དེ་འདྲས། དེ་ནས་ཤ་སྦྲང་ལ་གནས་དེ་ཉིད་ལྦུ་བ་ད་དེ་ཚོ་གང་ག་གི་ཅིག་ཁྲི་ཕྲག་ལ་སོགས་པ་དེ་ཚོ་ལུས་ལ་ཡང་རེག་བྱས་ནས་མི་བཟད་པའི་སྡུག་བསྔལ་འབྱུང་བ། དེ་ནས་རྨ་བཟོས་པ། རེད་བ། ད་དེ་ཚོ་སོ་བརྒྱབ་ནས་རྨ་བཟོས་པ་མང་པོ་ཟ་བར་བགྱིད་ཅིང་། དེ་ནི་ཟོས་པ་ལ་བརྟེན་ནས་རང་གི་ལུས་དེ་ད་ཅིག་གི་ལུས་དེ་དཔེ་དེ་ཟ་དྲགས་ནས་ད་སྡུག་བསྔལ་མི་བཟད་པ་ཡིན་ན་འགྲེ་ལོག་རྒྱག་ཡ། ང་ཚོ་ཡིན་ན་ལུས་ལ་ཡ་ཅིག་ཟ་འཕྲུག་ལངས་ཡོང་དུས་ལུས་ལ་ཟ་འཕྲུག་ཅིག་ལངས་ཡོང་དུས་འགྲེ་ལོག་རྒྱག་ཡ་སོགས་ཡོད་ར། འགྲེ་ལོག་རྒྱབ་ཟེར་དུས་ག་ལ་ཟ་བའི་སྡུག་བསྔལ་སེལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ར། དེ་ཡིན་དུས་ད་ད་ལྟ་སེམས་ཅན་འབུ་སྲིན་འདི་འདྲའི་ཁྲི་ཕྲག་མང་པོ་ཅིག་སོ་བརྒྱབ་ཡོང་དུས་ག་ལ་ད་སོ་སོ་ལ་བྱེད་ཐབས་གང་ཡོད་མ་རེད། ད་ཨ་ལོས་རྒྱབ་འགྲེ་ལོག་རྒྱབ་སྐད་ངན་ཤོར་བསྡད་དེ་ཡ་མ་གཏོགས་མེད་པ་རེད། ད་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་མཁན་གྱི་ད་ཉེ་འཁོར་བའི་དམྱལ་བ་དེ་འདྲ་ཡོད་རེད། ད་ཉེ་འཁོར་བའི་དམྱལ་བ་འདིར་བཞག་དེ་ནས་དེའི་གཞུག་གུ་དེ་ལ། ག་རེ་ཟེར་བ་ད་དམྱལ་བ་དེ། ཉེ་འཁོར་བའི་དམྱལ་བ་དེ་འགྲོ་ནས་དེ་ནས་དེའི་གཞུག་གུ་དེ་ལ། ཚ་དམྱལ་བརྒྱད་ཀྱི་ནང་གི་གཅིག་ཡིན་ས་ཡོད། ཚ་བ་ཟེར་ཅིག་ཚ་བ་པོ་ཟེར། སྡུག་བསྔལ་གཅིག་ལ་ག་འདྲ་ཡོད་རེད་ཟེར་ན། ཁ་རྗེ་མདག་མ་འབར་བའི་ཚོགས་སུ་ནི། རྒྱུན་མི་འཆད་པར་རབ་བསྲེགས་ཁ་ཡང་བགྲད། ཁ་རྗེ་ལྕགས་ལས་བྱས་པའི་ཟངས་ཆེན་དུ། ལྕེ་ཚོ་འབྲས་ཀྱི་ཅོད་པན་བཞིན་དུ་ཚིག་ཟེར། ད་ཁ་ཅིག་ད་དམྱལ་བ་པོ་ཁ་ཅིག་ད་འདི་འདྲ་བའི་གི་ཚ་བའི་སྡུག་བསྔལ་མྱོང་དུས་སེམས་ཅན་ཁ་ཅིག་དམྱལ་སྲུང་པ་རྣམས་ཀྱིས་ཟེར་ཅིག་དམྱལ་སྲུང་པ་རྣམས་ཀྱིས་ལབ་དུས་ག་ལ་ད་དམྱལ་སྲུང་དམྱལ་བ་གི་ཁྲིམས་བསྡམ་མཁན་ཁྲིམས་བསྡམ་མཁན་གྱི་དམྱལ་སྲུང་པ་རྣམས་ཀྱིས་མདག་མ་ཟེར་དུས་ག་ལ་ང་ཚོའི་མེ་ཡང་མེ་ཤིང་ལ་སྤར་ནས་མེ་ཡང་ཤིའུ་འབར་བསྡད་པའི་སྐབས་ཅིག་འདུག་དཔེ་དེ་གཅིག་ག་ལ་བར་ད་དུ་བ་རྒྱུ་ནི་དུ་བ་མེད་དེ་ནི་མེ་དམར་པོ་བྱས་དུས་ཀྱི་རོ། འོ་ད་དེ་འདྲའི་ནང་ལོགས་མ་དཔེ་དེ་ཚོགས་པའི་དབུས་སུ་མ་བླུགས་ནས་ཚིག་པ་བྱེད་ཡ། མེ་ཡ་དཔེ་དེ་ང་ཚོ་ཡིན་ན། ལྟད་མོ་དེ་འདྲ་ནང་སྟེང་གི་དུ་ས་ལ་ཡང་མེ། རི་དང་དེ་འདྲའི་མེ་ཤོར་ཡོང་དུས། མེ་ཤོར་ཡོང་དུས་མེ་དེ་དཔེ་དེ་དམར་པོ་འབར་བསྡད་ཡ་ཅིག་འདུག་ལུས་འོང་ཉིན་ཅིག་འོ་ད་ཅིག་ང་ཚོའི་ཆུ་ལུད་པ་འདྲ་པོ་ཅིག་ཡོང་གི་འདུག་འོ་དེ་འདྲས་ཀྱི་ད་མེ་འབར་བསྡད་པའི་མདག་མའི་གནས་སུ་ཚོགས་པའི་དབུ་དེ་འདྲས་ཀྱི་ཚོགས་པའི་དབུས་སུ་དེ་ནས་མར་གཡུག་ཡ། དེ་ནས་རྒྱུན་མི་འཆད་པ་དེ་འདྲའི་ནང་ལ། བསྲེགས་པས་ཁ་ཡང་བགྲད་ཟེར་དུས་ད་སྡུག་སྐད་རྒྱག་ཡ་རེད་བ། ཚིག་དྲགས་ནས། རེད་བ། ད་ལུས་ལ་མེ་འབར་ཡོང་དུས་ག་ལ་ད་ནི་གཅིག་པའི་སོ་འབྲད་བྱེད་ཡ་ད་དེ་འདྲས་ཀྱི་སྡུག་བསྔལ་ཡོང་གི་ཡོད་རེད། སེམས་ཅན་ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་པོ་ནང་ད་བླུགས་ཡ། ཟངས་ཆེན་པོ་ཟེར་དུས་ད་ཁྲོ་ཟངས་ཁྲི་དེ་ནང་ལ་ཡ་ད་ཆུ་བསྐོལ་ནས་བླུགས་ནས་དེ་ནས་དེའི་ནང་ལོགས་ལ་ཤ་དང་རུས་པ་ཁ་ཁ་བྱེད་ཡ་གི་ད་རྫས་འདྲ་བོ་ཡོང་གི་འདུག་ང་ཚོས་ཤ་ཆུ་ཚ་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ཤ་ཅིག་བླུགས་དགོས་ན་ཤ་དང་རུས་པ་ཁ་ཁ་ཆགས་འགྲོ་གི་འདུག་ འོ་ད་དེ་ནང་བཞིན་བྱེད་ཡག་གི་ཟངས་ཆེན་པོ་དེ་འདྲའི་ནང་མར་བླུགས་བྱས་ནས་རྫས་སྣ་ཚོགས་ད་དེ་ཤ་དང་རུས་པ་ཁ་ཁ་བྱེད་ཡག་རྫས་སྣ་ཚོགས་བཏབ་ནས་འགྱུར་བྱེད་ཀྱི་ཆུ་བསྐོལ་བ་དེའི་ནང་དུ་བསྲེགས་ནས་དེ་ནས་བསྲེགས་པ། དེ་ནས་གནས་གཅིག་ཏུ་མི་སྡོད་པ་ལབ་དུས་ག་ལ་ང་ཚོ་འབྲས་བཙོས་ཀྱི་རེད་བ། ཆུའི་ནང་ལ་འབྲས་བཙོས་ཡོང་དུས་ག་ལ་འབྲས་དེ་སྐབས་རེ་ཁ་ལ་ལྡིང་ཡོང་གི་རེད། སྐབས་རེ་ས་ལ་ད་ནང་ལ་མར་འཛུལ་འགྲོ་གི་ཡོད་ར། ཆུ་སྣོད་དེའི་ནང་ལོགས་ལ་མར་འཛུལ་ཡར་ཐོན་མར་འཛུལ་བསྡད་བསྡད་ཀྱི་འདུག་འབྲས་བཙོས་དུས། ཨོ་དེ་ནང་བཞིན་བྱས་ནས་རང་གི་ལུས་དེ་མར་ཅིག་གི་དེ་འདྲས་ཀྱི་ཟངས་ཆེན་པོ་ནང་མར་འཛུལ་འགྲོ་བའི་སྐབས་ལ་ལུས་དེ་རྦད་དེ་ཤ་དང་རུས་ཁོག་ཁ་ཁ་ཆགས་རྦད་དུ་འགྲོ་ཡ། དེ་ནས་ཡང་ཁ་ལས་ཐོན་དུས་ཡང་ཤ་སྐྱིན་ཡ། ཨོ་ད་དེ་འདྲས་བྱས་རི་མོ་བྱས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་ཡ། དེ་ཡོང་གི་ཡོད་རེད། ཨོ་ད་དེ་འདྲས་དམྱལ་བའི་གི་སྡུག་བསྔལ་བྱས་རེད་བ། དམྱལ་བའི་སྡུག་བསྔལ་ངོ་སྤྲོད་བྱས་འདི་བྱས། དམྱལ་བའི་སྡུག་བསྔལ་ད་ཚ་དམྱལ་བརྒྱད་དང་ད་གྲང་དམྱལ་ཟེར་མི་འདུག་ད་འདི་ན་ཚ་དམྱལ་གྱི་སྐོར་དང་ཉེ་འཁོར་བའི་དང་། ཚ་དམྱལ་དང་ཉེ་འཁོར་བའི་གི་སྡུག་བསྔལ་གྱི་རྣམ་གཞག་དེ་གསུངས། ད་དེ་ཞུ་དགོས་དེ་ལ། སྡིག་པ་ཆེན་པོ་བྱེད་མཁན་ད་ང་ཚོ་ཡིན་ན། སྡིག་པ་བྱས་ནས་སྡིག་པ་ལ་ཡང་གཉེན་པོ་མེད་དེ་ཉིད་ད་སྐྱེ་བ་ཕྱི་མ་ལ་ཡང་འགྲོ་ས་ངན་སོང་མ་གཏོགས་མེད་དེ་ཉིད་མི་གཅིག་ལ། དེ་ནས་གཅིག་གིས་ངན་སོང་གི་རྣམ་གཞག་དེ་འདྲ་ཐོན་ཡོང་དུས་སེམས་ནང་ལ་འཇིགས་པ་མེད་པ་བྱས་ད་དུང་ཡང་ལྷོད་ལྷོད་བསྡད་བསྡད་པས་ན་མི་དེའི་སེམས་དེ་ད་གཅིག་རྡོ་རྗེ་ནང་བཞིན་ཆགས་རེད་མ་གཏོགས་དངོས་གནས་བྱས་ན་འཇིགས་པ་སྐྱེ་དགོས་ཀྱི་ཡ་ཅིག་རེད། འཇིགས་པ་སྐྱེ་རིགས་པ་རེད་ཟེར་ཡ་ཅིག་འཇིགས་པ་མ་སྐྱེས་པ་བྱས་ད་སྡིག་པ་བྱས་ནས་སྡིག་པ་བྱས་ཚར་བའི་རྗེས་ལ་དབུགས་ཆད་སྣང་ཅིག་འགྲོ་ཡ་ཅིག་མ་གཏོགས་དབུགས་ཅིག་ཤོར་བ་ཙམ་གྱིས་མར་ངན་སོང་ལྷུང་འགྲོ་ཡ་གི་སྡིག་པ་སྟོབས་ཆེན་པོ་བསགས་དེ་མི་ཅིག་ཡོད་ར། འོ་ད་དེ་ཚོ་རྦད་དེ་གཅིག་གིས་སྡུག་བསྔལ་གྱི་རྣམ་གཞག་རྣམ་གྲངས་དེ་འདྲས་ཐོས་པས་ན་ཡང་སེམས་ལ་འཇིགས་པ་མེད་པ་བསྡད་བསྡད་ཡ་དེ་མི་དེ་ད་སེམས་དེ་རྦད་དེ་མཁྲེགས་པོ་ཞེ་པོ་ཅིག་ཡིན་གྱི་རེད་མ་གཏོགས་དངོས་གནས་བྱས་ན་འཇིགས་དགོས་ཡ་ཅིག་རེད་ཟེར་ཡ་ཅིག་ད་རྩ་བ་འདི་རེད་ཤག་སེམས་ཅན་སྡིག་ཅན་ས། སྡིག་ཅན་དབུགས་ཕྱུང་འགགས་པ་ཙམ་གྱིས་ནི། དུས་ཀྱི་བར་དུ་ཆོས་རྣམས་དམྱལ་བ་ཡི། སྡུག་བསྔལ་གཞལ་ཡས་ཐོས་ནས་རྣམ་ལྡོངས་དུས། མི་འཇིགས་གང་ལ་རྡོ་རྗེའི་རང་བཞིན་ནོ། ད་དེ་མི་འདོད་པའི་ཐལ་བ་སུ་རེད་བྱ། མི་དེའི་སེམས་དེ་ད་ག་རེ་རེད། ད་དངོས་གནས་སོ་སོ་གི་སྡིག་པ་བྱས་ཚར་བའི་རྗེས་ལ་འགྲོ་ས་སྐྱེ་བ་ཕྱི་མ་ངན་སོང་མ་གཏོགས་མེད་པས་ན་ད་ངན་སོང་དེ་ལས་ཐར་ཡག་གི་ཐབས་ཤེས་མ་བྱས་པ་ཅིག་ད་དུང་ཡང་ལྷོད་ལྷོད་བྱས་བསྡད་བསྡད་པས་ན་མི་དེ་ད་སེམས་དེ་རྡོ་རྗེ་ནང་བཞིན་མཁྲེགས་པོ་ཞེ་པོ་ཆགས་བསྡད་ཡོད་རེད་མ་གཏོགས་དངོས་གནས་བྱས་ན་འཇིགས་པ་སྐྱེ་འོས་པ་ཅིག་རེད། འཇིགས་པ་སྐྱེ་རིགས་པ་རེད། འཇིགས་པ་སྐྱེས་ན་ག་རེ་ཕན་ཐོགས་རེད་ཟེར་ན་འཇིགས་པ་སྐྱེས་པས་ན་འགྱོད་བཤགས་བྱས་ཡོད་རེད། རེད་བ། འགྱོད་བཤགས་བྱས། འགྱོད་པ་སྐྱེས། དཀོན་མཆོག་ལ་གསོལ་བ་བཏབ་པས་ན་དེའི་དབང་གིས་དེ་ནས་འཆི་ཁ་ལ་མོ་འདི་ལ་སྐྱེ་བ་ཕྱི་མ་ལ་ཡ་ད་ང་ཚོ་ཅིག་གི་བདེ་འགྲོའི་ལུས་རྟེན་བཟང་པོ་ཐོབ་ཡག་གི་རེ་བ་ཡོད་རེད། རེད་བ། འཇིགས་པ་མེད་པ་ཅིག་ལྷོད་ལྷོད་བསྡད་བསྡད་པས་ན་ཁོ་འགྱོད་པ་གང་མེད་པ་ཡིན་དུས་ག་ལ་ཤི་ཚར་བས་ན་ཤི་ནས་ད་དབུགས་ཆད་པ་དེ་ག་ལ་ངན་སོང་མ་ད་ཅིག་གི་ངན་སོང་ལྷུང་འགྲོ་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་དེ་སྐྱེ་བ་ཕྱི་མ་ལ་ཡང་བདེ་འགྲོའི་ལུས་རྟེན་ཅིག་གི་བཟང་པོ་ཐོབ་དང་མ་ཐོབ་ཟེར་ཡ་དེ་འཆི་ཁ་མའི་སེམས་ལ་ཞེ་པོ་ཅིག་རག་ལས་འདུག་ལོ། འཆི་ཁ་མ་ང་ཚོ་འཆི་ཁ་ལ་མོ་འདི་གི་སེམས་དེ་ཅིག་གི་བསམ་བློ་བཏང་ཕྱོགས་དང་བསམ་བློ་འགྲོ་སྟངས་ཐོག་ནས་ད་མ་ཁྱད་པར་ཞེ་པོ་འགྲོ་ཡ་ཅིག་རེད་ཤག་དེ་ཡིན་དུས་ང་ཚོ་ནམ་རྒྱུན་འདི་གསུང་གི་ཡོད་རེད། ཚེ་གང་པོ་ཁོ་རང་དགེ་བ་སྤུས་དག་པོ་ཞེ་པོ་བྱེད་སྡོད་མཁན་ཅིག་ཡིན་ན་འཆི་ཁ་ལ་མོ་འདི་ལ་ཆགས་སྡང་གི་གཞན་དབང་ངང་ནས་ཤི་བས་ན་ངན་སོང་ལྷུང་འགྲོ་ཡ། དེ་འདྲ་གསུངས་འདུག་ད་ཚེ་འདི་ལ་ཡང་སྡིག་པ་ཤ་སྟག་བྱས་དེ་ཉིད་སྡིག་པ་དཔེ་དེ་ད་འཆི་བ་དེ་ག་རང་ཡང་ངན་སོང་ལྷུང་འགྲོ་ཡག་གི་སྡིག་པ་སྟོབས་ཆེན་པོ་བསགས་དེ་ཉིད་ཅིག་ཡིན་ན་ཡང་འཆི་ཁ་ལ་མོ་འདི་ད་ག་ལ་བ་ད་འཆི་ཁ་ལ་མོ་འདི་བ་ལ་ཡང་ད་འགྱོད་པ་འདྲ་པོ་སྡིག་པ་འདྲ་པོ་ད་སྡིག་པ་བྱས་པ་ལ་འགྱོད་བཤགས་འདྲ་པོ་འགྱོད་པ་འདྲ་པོ་སྐྱེས་པ་དང་ཅིག་གི་ག་ལ་བ་ད་སངས་རྒྱས་ཆོས་དེ་འདྲའི་དྲན་པ་ཙམ་བྱུང་ཡོད་ན་དེའི་སྟོབས་ཀྱིས་བདེ་འགྲོ་ལ་སྐྱེ་ཡག་དེ་ཡོང་གི་འདུག་དེ་ཡིན་དུས་ད་འདི་གསུང་གི་འདུག་བྱས་ཙང་སྡིག་པ་བྱས་པ་ལ་སྐྲག་པ་སྐྱེ་རིགས་པ་རེད་ཟེར་གྱི་རེད། སྡིག་པ་བྱས་པ་ལ་སྐྲག་པ་སྐྱེ་རིགས་པ། དེ་ནས་དེ་གཞུག་གུ་དེ་ལ་དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དྲན་དང་བཀླགས་དང་གཟུགས་སུ་བགྱིས་རྣམས་ཀྱང་། འཇིགས་པ་སྐྱེས་པར་གྱུར་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་འཚལ། ད་ང་རང་ཚོ་ད་ལྟ་དེ་སྲིད་པ་འཁོར་ལོ་གི་རྣམ་གཞག་ནང་ལོགས་ལ་འགྲེལ་བཤད་རྒྱབ་ཡོང་དུས་ག་ལ་ད་ཅིག་གི་བྲིས་པ་མཐོང་ཡོང་དུས་ཕ་གི་སྲིད་པ་འཁོར་ལོ་ནང་ལོགས་ལ་དམྱལ་བའི་གི་རྣམ་གཞག་ཡི་དྭགས་ཀྱི་རྣམ་གཞག་སྡུག་བསྔལ་གྱི་རྣམ་གཞག་དེ་ཚོ་བྲིས་ཡོད་ར། དེ་ཚོ་བྲིས་པ་ཙམ་གྱིས་འཇིགས་སྣང་སླེབས་ཡ། རེད་པ། འཇིགས་སྣང་སླེབས་ཡ་དང་དེ་ནས་གཞན་གྱི་རྩ་ནས་དེ་འདྲའི་ཡོད་རེད་ཟེར་ནས་ཐོས་པ་ཙམ། འཇིགས་པ་སླེབས་ཡ། དེ་ནས་རང་ཉིད་ཀྱི་སྲིད་པ་ཁོ་ད་ཅིག་གི་སྲིད་པ་གི་དམྱལ་བའི་གི་སྡུག་བསྔལ་རྣམ་གཞག་དེ་ཚོ་ཤེས་ནས་དྲན་པ་ཙམ་གྱིས་སེམས་ནང་ལ་དངངས་སྐྲག་སླེབས་ཡ་འཇིགས་སྣང་སླེབས་ཡ། དེ་ནས་འདི་གི་དཔེ་ཆ་ཀློག་པ་ཙམ་གྱིས་དངངས་སྐྲག་སླེབས་ཡ། དེ་ནས་གཟུགས་སུ་བགྱིས་པ་མཐོང་བ་ཙམ་གྱིས་དངངས་སྐྲག་སླེབས་ཡ། དེ་འདྲའི་ཡོང་གི་ཡོད་ན། ད་རྣམ་སྨིན་དེ་གི་ད་སྡིག་པ་བྱས་པའི་ད་ཅིག་གི་འབྲས་བུ་སྐྱེ་བ་ཕྱི་མ་ལ་མར་དམྱལ་བ་གནས་སུ་ལྷུང་བ་ཡིན་ན་ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་ད་བཤད་མ་དགོས་རེད། ད་ལྟ་ང་ཚོ་སྡུག་བསྔལ་དེ་འདྲའི་ཡོད་རེད་ད་ཤེས་པ་ཙམ་གྱིས་འཇིགས་པ་སླེབས་ཡ་དང་བྲིས་པ་ཙམ་གྱིས་བྲིས་པ་མཐོང་བ་ཙམ་གྱིས་འཇིགས་པ་སླེབས་ཀྱི་ཡོད་ན། དེའི་འབྲས་བུ་རྣམ་སྨིན་དངོས་སུ་མྱོང་བའི་སྐབས་ལ་ད་འཇིགས་པ་དཔག་ཏུ་མེད་པ་ད་སྨོས་ཅི་འཚལ། གསུང་གི་འདུག་སྨོས་ཅི་འཚལ། སྨོས་མི་དགོས་པ་རེད། བཤད་མ་དགོས་པ་རེད། དེ་བྱས། དེ་ནས་དེ་གཞུག་གུ་དེ་ལ་སྡུག་བསྔལ་ཆེ་ཆུང་སྐད་ཆ་བཤད་ཡ་དེ། ད་སྡུག་བསྔལ་ཆེ་ཆུང་། སྡུག་བསྔལ་ཆེ་ཆུང་དང་བདེ་བ་ཆེ་ཆུང་ཟེར། ད་ཁ་སང་ང་ཚོ་ཅིག་གི་བདེ་འགྲོ་ལྷ་དང་མིའི་རྒྱུད་ལ་བདེ་བ་ཅིག་ཡོད་རེད། བདེ་འགྲོ་ཟེར་དུས་ག་ལ་མངོན་མཐོ་ཟེར་དུས་ག་ལ་བདེ་བ་དང་། ད་ཅིག་མངོན་མཐོ་ལབ་དུས་ག་ལ་མངོན་མཐོ་གང་ཟག་གི་རྒྱུད་ཀྱི་བདེ་བ། ཚོར་བ་བདེ་བ་དང་ཚོར་བ་བཏང་སྙོམས་དེ་ལ་མངོན་མཐོ་ཟེར་གྱི་འདུག་ད་ང་ཚོ་འགྲོ་བ་ལྷ་དང་མི་གི་རྒྱུད་ལ་བདེ་བ་ཅིག་ཡོད་རེད། བྱས་ནས་བདེ་བ་ཆེ་ཤོས་དེ་ག་རེ་རེད། ཨ་ནི་སྡུག་བསྔལ་ཆེ་ཤོས་དེ་ག་རེ་ལབ་ན། ད་དེ་རེད་ཤག་བདེ་བ་ཀུན་གྱི་ནང་ན་སྲིད་སྲིད་པའི། བདེ་བའི་བདག་པོར་གྱུར་པ་ཇི་ལྟ་བ། དེ་བཞིན་སྡུག་བསྔལ་ཀུན་གྱི་ནང་ན་ནི། མནར་མེད་དམྱལ་བའི་སྡུག་བསྔལ་རབ་མི་བཟད། ད་བདེ་བ་ནང་ནས་ཆེ་ཤོས་དེ་ག་རེ་ཟེར་ན། ང་རང་ཚོའི་རྒྱུད་ཀྱི་ཉོན་མོངས་དེ་ཟད་པའི་ཟད་བྱ་དེ་ཐོབ་པས་ན་བདེ་བ་ཆེ་ཤོས་རེད། རེད་བ། བདེ་བ་ཀུན་གྱི་ནང་ན་སྲིད་སྲིད་པ་ཟེར་དུས་སྲེད་པ་ཉོན་མོངས་ཟད་པ། རེད་བ། ཉོན་མོངས་ཟད་པ་ཡིན་ན་ཉོན་མོངས་ཟད་པའི་ཟད་བྱའི་གོ་འཕང་། ད་ཟད་བྱ་གི་ཟད་བྱ་དེ་ཐར་པ་རེད། དེ་ཐར་པའི་གོ་འཕང་ཐོབ་པས་ན་ད་བདེ་བ་ཆེ་ཤོས་རེད། ད་བདེ་བ་གཏན་གྱི་བདེ་བ་རེད། འགྱུར་བ་ཡོད་མ་རེད། རེད་བ། དེ་ཡིན་དུས་བཅོམ་ལྡན་འདས་མདོའི་ནང་ལོགས་ད་ཆོས་ཀྱི་སྡོམ་བཞིའི་ནང་ལོགས་ལ་མྱ་ངན་ལས་འདས་པ་ནི་ཞི་བ་ཟེར་འདུག་མྱ་ངན་ལས་འདས་པ་ནི་ཞི་བ་ལབ་དུས་ག་ལ་མྱ་ངན་དེ་སྲེད་པ་ཉོན་མོངས་བྱས། དེ་འདས་པ་ཡིན་ན་དེ་ནི་སྡུག་བསྔལ་སླར་སྐྱེ་ཡ་ཡོད་མ་རེད་ཟེར་དུས་ག་ལ་ད་བདེ་བ་ཆེ་ཤོས་དེ་རེད། ཉོན་མོངས་ཟད་པའི་ཟད་བྱ་ཐོབ་པས་ན་བདེ་བ་ཆེ་ཤོས་རེད། རེད་བ། དེའི་གོ་འཕང་ཐོབ་པས་ན་བདེ་བ་ཆེ་ཤོས་རེད། ཨ་ནི་དེ་བཞིན་དུ་སྡུག་བསྔལ་ཀུན་གྱི་ནང་ན་ད་སྡུག་བསྔལ་ཆེ་ཤོས་དེ་ག་རེ་ལབ་ན་དམྱལ་བའི་སྡུག་བསྔལ་དེ་རེད། སྡུག་བསྔལ་ནང་ལ་ཆེ་ཤོས། ད་ང་ཚོའི་མི་ལ་ཡང་སྡུག་བསྔལ་ཡོད་རེད། ལྷ་ལ་ཡང་སྡུག་བསྔལ་ཡོད་རེད། ལྷ་མ་ཡིན་ལ་སྡུག་བསྔལ་ཡོད་རེད། དུད་འགྲོ་ལ་སྡུག་བསྔལ་ཡོད་རེད། ཡི་དྭགས་ལ་སྡུག་བསྔལ་ཡོད་རེད། ཡིན་ནའི་སྡུག་བསྔལ་ནང་ནས་ཆེ་ཤོས་དེ་ད་དམྱལ་བའི་སྡུག་བསྔལ་རེད། སྡུག་བསྔལ་ཆེ་ཤོས་མི་བཟད་པ་དྲག་པོ་རེད། ད་དེ་ལ་དཔེ་ག་རེ་བཤད་ཡོད་རེད་ཟེར་ན། དེ་ན་ཉིན་གཅིག་དུམ་དུམ་300་ཡིས། རབ་ཏུ་བཏབ་དག་སྡུག་བསྔལ་གང་ལགས་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ཡང་། འོར་ཡང་མི་བགྱིད་ཆར་ཡང་མི་ཕོད་དོ། དཔེར་ན་ང་རང་ཚོ་མི་ལ་ཡང་མི་གཅིག་ལ་ཉི་མ་གཅིག་ལ་ནང་ལ་ཡང་ཤིང་ང་ཚོ་འདི་ཡོད་ར། ཁྲིམས་དང་འགལ་དུ་ན་ང་ཚོ་རྒྱུག་པ་བཞག་ཡ་འདུག་རྒྱུག་པ་བཞག་ནས་ཤིང་དུམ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 ་དེ་འདྲས་མང་པོ་ཞིག་ཉར། དེ་ནས་དེ་མ་ཆག་བར་དུ་གཏོར་བསྡད་ཡ་ཅིག་ཡོད་ར། མ་ཆག་བར་དུ་གཏོར་བསྡད་ཡ་དེ་ཉི་མ་གཅིག་ནང་དུ་ཤིང་དེ་འདྲས་དུམ་དུམ་300་ཅིག་རྒྱུན་མ་ཆད་པར་བཏབ་པའི་སྡུག་བསྔལ་དེ་ད་མི་གི་སྟེང་ལ་བྱས་ན་སྡུག་བསྔལ་ཆེན་པོ་རེད་བ། རྒྱུག་པ་གཅིག་གཞུས་ནས་སྡུག་བསྔལ་ཆེན་པོ་རེད་བ། ད་རྒྱུག་པ་དེ་300་འདྲ་བོ་ཅིག་རྒྱུན་མ་ཆད་པར་བརྡུངས་པའི་སྡུག་བསྔལ་དེ་ལས། དམྱལ་བའི་གི་སྡུག་བསྔལ་ཆུང་ཆུང་ཅིག་ཡང་བསྡུར་བས་ན་དམྱལ་བའི་སྡུག་བསྔལ་ཆུང་བ་དེ་སྡུག་བསྔལ་ཆེ་ཡོད་རེད། མི་གི་ད་དང་དུ་སྡུག་བསྔལ་ཆེ་ཤོས་རེད་ཟེར་ཡ་ཅིག་ཡོད་ར། མིའི་གནས་སྐབས་ན་སྡུག་བསྔལ་ཆེ་ཤོས་དེ་རེད་ཟེར་ཡ་ཅིག་ལ་དམྱལ་བའི་སྡུག་བསྔལ་ཆུང་ཤོས་དེ་རེད་ཟེར་ཡ་དེ་བསྡུར་བས་ན་དམྱལ་བའི་སྡུག་བསྔལ་ཆུང་ཤོས་དེ་སྡུག་བསྔལ་ཆེ་བ་དང་ཤས་ཆེ་བ་ཡོད་རེད། དེ་ལས་འགྲན་བསྡུར་ཅིག་འགྲན་བསྡུར་འདྲ་བོ་བྱས་པ་དང་ཅིག་ཆེ་ཆུང་བྱས་པ་བསྡུར་བས་ན་ཆེ་ཆུང་གི་ད་ཆེ་ཆུང་དཔེ་དེ། འགྲན་བཟོད་ཡ་དང་འགྲན་བསྡུར་བྱེད་ཡ་ཁོ་རང་ཡོད་མ་རེད་ཟེར་ཅིག་འདི་འདྲ་གསུངས་འདུག་དཔེར་ན་ང་རང་ཚོ་ཚ་བའི་སྡུག་བསྔལ་མྱོང་ཡོད་ག་ལ་དམྱལ་བའི་གི་མེ་ཅིག་ཡོད་ར། དམྱལ་བའི་མེ། དམྱལ་བའི་མེ་དང་ང་རང་ཚོ་འཛམ་བུ་གླིང་པའི་མེ་ཟེར་དུས་ག་ལ་ང་ཚོ་ལུས་ལ་ཡ། ང་ཚོ་གི་ནང་གི་མེ་ཅིག་ལུས་ལ་རེག་དུས་ཞེ་པོ་ཚ་གི་འདུག་ཞེ་པོ་ཚ་གི་ཡོད་ར། དམྱལ་བའི་གི་མེ་ཆུང་ཆུང་ཅིག་ཡིན་ནའི་འཛམ་བུ་གླིང་ཚིག་ཡ་ཉེན་ཁ་ཡོད་རེད་ཟེར་གི་ཡོད་ར། དམྱལ་བའི་གི་མེ། མེ་སྟག་ཆུང་ཆུང་ཅིག་ཡིན་ན་ཡང་དཔེ་དེ། དཔེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡ་ཅིག་ད་ང་ཚོའི་མེ་ཆུང་ཆུང་ཅིག་གིས་སོ་སོ་གི་སྣོད་ཅིག་ག་ཚིག་ཡ་དེ་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་འཛམ་བུ་གླིང་པའི་མེ་དེ་དང་ད་དམྱལ་བའི་མེ་གཉིས་བསྡུར་བས་ན་དམྱལ་བའི་མེ་དེ་ལྡབ་འགྱུར་སྟོང་འགྱུར་གྱིས་ཆེ་བ། ཤུགས་ཆེ་བ། རེག་བྱ་ཚ་བ་ཅིག་ཡོད་ས་རེད། འདི་འདྲ་གསུང་གི་འདུག་ད་ཨ་ནི་དེ་འདྲ་བའི་དམྱལ་བའི་སྡུག་བསྔལ་དེ་ཚོ་སྡུག་བསྔལ་དེ་ཚོ་ཨ་ནི་ཅིག་གི་དུས་ཚོད་ག་དུས་བར་དུ་མྱང་དགོས་ཀྱི་ཡོད་རེད། ག་དུས་བར་དུ་ད་ཅིག་གི་དུས་ཚོད་ག་དུས་བར་དུ་ད་མྱང་དགོས་ཀྱི་རེད་ལབ་ན་ད་དེ་རེད་ཤག་ཡུན་ཇི་ཙམ་མྱོང་བ། དེ་དག་སྡུག་བསྔལ་ཤིན་ཏུ་མི་བཟད་ལོ། ལོ་ནི་མི་བཟད་ལོ། བྱེ་བ་ཕྲག་བརྒྱ་ཉམས་སུ་མྱོང་ཡང་ནི། ཇི་སྲིད་མི་རྒས་དེ་སྲིད་མ་གྱུར་པ། དེ་སྲིད་སྲོག་དང་བྲལ་བར་མི་འགྱུར་རོ། ད་ད་ལྟ་དམྱལ་བའི་གི་ནང་ལོགས་ལ་ད་ལྟ་དེ་ཁྲོ་ཆུ་འདྲ་པོ་དང་དེ་འདྲའི་ནང་ལོགས་ལ་དམྱལ་བ་པོ་དེ་མར་བླུགས་ཆུའི་ནང་བླུགས་བཙོས་དེ་འདྲ་བྱེད་ཀྱི་ཡོད་རེད་ཅེས་ད་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་གྱི་ད་དེ་གི་ཤེས་ཀྱི་ཡོད་མ་རེད། ད་མ་ཤེས་ཡ་དེ་ཁོ་རང་གི་ལས་དེ་མ་ཟད་བར་དུ་ཤེས་ཡ་ཡོད་མ་རེད་ད། དམྱལ་བ་ནང་ལོགས་ལ། དམྱལ་བ་ཟེར་ཡ་དེ་ཁོ་རང་ཚོ་ལས་དེ་ཟད་ན་མ་གཏོགས་ཤི་ཡ་མེད་དེ་ཉིད། མི་གཞན་གྱིས་བསད་ཡ་མེད་དེ་ཉིད། དམྱལ་བ་པ་ཟེར་ཡ་དེ། ང་རང་ཚོ་མི་ཆ་བཞག་པ་ཡིན་ན་མི་གཞན་གྱིས་བསད་ཡ་ཡོད་རེད། རང་གིས་ཤི་ཡ་འདུག་རེད་བ། རང་གི་ལས་ཀྱི་སྟོབས་ཀྱིས་ཤི་ཡ་མང་པོ་འདུག་བ་མི་ལ། ད་དམྱལ་བ་པོ་དེ་ཁོ་རང་རང་གི་ད་ལས་དེ་གི་ནུས་པ་མ་རྫོགས་བར་དུ་ཤི་ཡ་མེད་དེ་ཉིད། ད་ག་ཚད་སྡུག་བསྔལ་མྱོང་ཡིན་ན་ད་དེ་ག་རང་སྐོར་ར་རྒྱབ་འགྲོ་ཡ། ད་འདི་ཁྲོ་ཆུ་འདྲ་པོ་དང་བླུགས་པ་ཡིན་ན་དེ་ཚེ་ཁོ་རང་གི་ལས་དེ་མ་རྫོགས་བར་དུ་ད་ཁྲོ་ཆུ་ནང་ལ་ལྷུང་བྱས་ནས་ད་སྡུག་བསྔལ་མྱོང་བསྡད་ཀྱི་རེད་མ་གཏོགས་ཅིག་གིས་དེའི་བར་དུ་དེ་ལ་ཤི་འགྲོ་ཡ་ཅིག་ཡོད་མ་རེད་གསུངས་ཤག་རེད་བ། དཔེ་དེ་སོ་སོ་གི་ལས་མ་ཟད་བར་དུ་མྱོང་དགོས་ཀྱི་རེད། ད་ནི་དེ་འདྲའི་གི་འབྲས་བུ་སྡུག་བསྔལ་དེ་ཡང་ནི་རྒྱུ་གང་ནས་ཡོང་བ་རེད་ཟེར་ན། རྒྱུ་མི་དགེ་བ་ལ་བརྟེན་ནས་ཡོང་དགོས། ད་རྒྱུ་མི་དགེ་བ་དེ་སྤོང་ཤོག་ཟེར་ནས་ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུང་ཡ་དེ་ལ། རྒྱུ་སྤོང་ཡ་དེ། རྒྱུ་སྤོང་ཡ་དེ་གསུངས་བཞག་ད། ད་ལྟ་དེ་དམྱལ་བའི་སྡུག་བསྔལ་རྣམ་གྲངས་ད་དམྱལ་བ་དམྱལ་ཁམས་18ཀྱི་སྡུག་བསྔལ་བཤད་བཞག་པ་དེ་འབྲས་བུ་ཅིག་རེད། ད་དེ་རྒྱུ་དེ་ག་རེ་ལབ་ན། རྒྱུ་མི་དགེ་བ་རེད། ད་རྒྱུ་མི་དགེ་བ་དེ་གི་ད་དེ་རྒྱུ་མི་དགེ་བ་དེ་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གིས་གང་ཡོང་ཅི་ཡོང་གི་དེ་གི་ས་བོན་མ་བརླག་པ་དག་པར་བྱེད་ཤོག་བཤགས་པ་བྱས་ནས་དག་པར་བྱེད་ཤོག་དེ་མེད་པར་བཟོས་ཤོག་གསུང་ཡག་གི་རྩ་བ་དེ། མི་དགེའི་འབྲས་དེ་ག་རེ་ཟ། མི་དགེའི་འབྲས་དེ་རྣམས་ཀྱི་ས་བོན་ནི། ལུས་ངག་ཡིད་ཀྱི་ཉེས་སྤྱོད་ཁྱོད་ཀྱིས་ནི། ཅི་ནས་འདི་ཚུལ་ཙམ་ཡང་མ་བྱེད་པར། དེ་དག་ཉིད་ཀྱི་རྩད་ཀྱིས་འབད་པར་མཛོད། ད་མི་དགེ་བའི་ལས་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡིན་དུས་ཁྱེད་རང་གིས་མི་དགེ་བའི་ལས་ཀྱི་ས་བོན་དེ་ཚོ་གང་ཡོང་ཅི་ཡོང་བྱས་ནས་རྡུལ་ཙམ་ཡང་མ་ལྷག་པ། ད་རྡུལ་ཙམ་ཟེར་དུས་ང་ཚོ་ས་རྡུལ་ཡོད་ར། ས་གི་རྡུལ་ཙམ་ཡང་ད་ཙམ་ཡང་མ་ལྷག་པ་ཅིག་ཁྱེད་རང་གིས་འབད་རྩོལ་བྱས་ནས་སྤོང་བར་བྱེད་ཤོག་དག་པར་བྱེད་ཤོག་ཟེར་བྱས། ད་དེ་རྒྱུ་སྤོང་བ་གདམས་པ་བྱས། ད་དེ་ཡན་ཆད་ཀྱི་དམྱལ་བའི་སྡུག་བསྔལ། དམྱལ་བའི་སྡུག་བསྔལ་བསྡུས་བསྡུས་བྱས་ར། དམྱལ་བའི་སྡུག་བསྔལ་རྣམ་གཞག་དེ་དང་དམྱལ་བའི་གི་སྡུག་བསྔལ་གྱི་རྒྱུ་ངོ་སྤྲོད་བྱས་ནས་དེ་སྤོང་བ་གདམས་པ་བྱས། དེ་ནས་དེ་གཞུག་གུ་དེ་ལ་ད་དུད་འགྲོའི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་སྤྱི་བསམ་པ་དང་དེའི་བྱེ་བྲག་ཏུ་བསམ་པ་གཉིས། ད་དུད་འགྲོའི་སྡུག་བསྔལ་སྤྱི་བསམ་པ་དེ་ལ། འདི་འདུག་པ་རྩ་བ། དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་། བཅིངས་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། ད་དུད་འགྲོ་སྤྱི་ཡི་སྡུག་བསྔལ་དེ་ལ། ད་གསོད་པའི་སྡུག་བསྔལ། བཅིངས་པའི་སྡུག་བསྔལ། བརྡེག་པའི་སྡུག་བསྔལ། དེ་ནས་གཅིག་གིས་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཟེར། ད་དུད་འགྲོ་སྤྱི་ཡི་སྡུག་བསྔལ་དེ་རེད་བ། གསོད་པའི་སྡུག་བསྔལ་ལབ་དུས་ག་ལ་དཔེར་ན་མེ་གིས་གསོད་འགྲོ་ཡ། དུད་འགྲོ་ཡིན་ན་རི་ལ་གནས་པའི་དུད་འགྲོ་ཡིན་པ་ཡིན་ན་ནི་མེ་གིས་བསད་ཡ། ཨ་ནི་སེམས་ཅན་གཅིག་གིས་གཅིག་གིས་བསད་ཡ་དེ་འདྲ་ཡོང་གི་འདུག་འོ་ད་དེ་འདྲ་ཡོང་གི་ཡོད་རེད། བཅིངས་པའི་སྡུག་བསྔལ་ཟེར། ད་གསོད་པ་ཟེར་དུས་སྐབས་སུ་བབ་པ་གསོད་པ་ལབ་དུས་ག་ལ་མི་ཡི་དབང་བའི་སེམས་ཅན་དུད་འགྲོ་ཡིན་ན་ད་མེ་གིས་བསད་ཡ་ཡོང་གི་རེད། མེ་གིས་བསད་འགྲོ་གི་ཡོད་རེད། དེ་ནས་ཅིག་བཅིངས་ཡ་ལ་སོགས་པ། བཅིངས་ཟེར་དུས་ག་ལ་ད་ཞགས་པ་དང་དེ་འདྲས་ཀྱིས་བཅིངས་ནས། ཞིང་པ་ཞིང་རྨོ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། བཅིངས་ནས་ད་ཞིང་ཁ་རྨོ་ཡ་ལ་སོགས་པ་དེ་འདྲས་ཡོང་ཡ། དེ་ནས་བཅིངས་ནས་ད་ཞིང་ཁ་རྨོ་ཡ་དང་སྤུ་འབྲེག་ཡ་དང་ད་དེ་འདྲས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། དེ་ནས་ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི་ཟེར་དུས་ད་ང་ཚོ་ནམ་རྒྱུན་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཟེར་གྱི་རེད། གླེན་ཞིང་གཏི་མུག་པའི་སྡུག་བསྔལ། ད་དུད་འགྲོའི་མཚན་ཉིད་ཁོ་རང་གླེན་ཞིང་གཏི་མུག་པ་ཟེར་གྱི་འདུག་གླེན་ཞིང་གཏི་མུག་པ། གླེན་ཞིང་གཏི་མུག་པ་ཡིན་ཙང་ད་ཅིག་གིས་ཞི་བར་འགྱུར་བའི་གི་དགེ་བ་ད་ག་རེ་ཟེར་བ་རེད། ཞི་འགྱུར་ཟེར་དུས་ག་ལ་ཐར་པ་ཟེར་གྱི་ཡོད་རེད། ད་ཐར་པ་ཐོབ་པར་བྱེད་པའི་གི་ད་ཐོབ་བྱེད་ཀྱི་དགེ་བ་མེད་དེ་ཉིད་དགེ་བ་སྒྲུབ་མ་ཤེས་པ་རྣམས་ལ་དེ་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད་ཟེར། གཅིག་ལ་གཅིག་ཟ་བའི་སྡུག་བསྔལ་ལ་སོགས་པ་མི་བཟད་པ་ཡོང་གི་ཡོད་རེད་ཟེར་དུས་སྡུག་བསྔལ། དུད་འགྲོའི་སྡུག་བསྔལ་སྤྱི་བསམ་པ། ད་ནམ་རྒྱུན་གླེན་ཞིང་གཏི་མུག་པ་ཟེར་གྱི་འདུག་གླེན་ཞིང་གཏི་མུག་པ། གླེན་པ་ཟེར་དུས་ག་ལ། ད་ཅིག་གི་དགེ་མི་དགེ་རྣམ་གཞག་གང་ཡང་མི་ཤེས་མཁན་གྱི་གླེན་པ། ད་དེ་འདྲས་ལ་ཡང་སྡུག་བསྔལ་སྤྱིའི་སྡུག་བསྔལ་དེ་འདྲས་ཡོད་རེད། ད་བྱེ་བྲག་གི་སྡུག་བསྔལ་དེ་འདི་རེད་ཤག་ཁ་ཆེ་མུ་སྟེགས་བལ་དང་རུས་པ་དང་། ཤ་དང་པགས་པའི་ཆེད་དུ་ཤི་བར་འགྱུར། དབང་མེད་བཞིན་དུ་རྡོག་པ་ལག་པ་དང་། ལྕགས་དང་ལྕགས་ཀྱུས་བཏབ་པས་བཀབ་སྟེ་བཀོལ། ད་བྱེ་བྲག་ཏུ་སྡུག་བསྔལ་བསམ་པ་དེ་ལ། ཨ་ནི་སེམས་ཅན་འགའ་ཤས་ག་འདྲ་ཅིག་འཆི་གི་ཡོད་ལབ་ན། མུ་ཏིག་གི་ཆེད་དུ་སྲོག་ཤོར་ཡག་ད་མུ་ཏིག་ལེན་ཡག་ཆེད་དུ་སེམས་ཅན་བསད་ཡག་དེ་ནས་བལ་ལེན་ཡག་ཆེད་དུ་སེམས་ཅན་བསད་ཡག་རུས་པ་བླང་ཡག་ཆེད་དུ་སེམས་ཅན་ཤི་འགྲོ་ཡག་དེ་ནས་ཤ་དང་པགས་པའི་ཆེད་དུ་འཆི་བ་དེ་འདྲ་ཡོང་གི་ཡོད་རེད། དེ་ནས་དེ་འདྲས་མ་བསད་པ་ཡིན་ན་ཡང་ད་དབང་མེད་དཔེ་དེ་གཞན་གྱིས་ད་ཅིག་གི་ལག་པ་དང་རྐང་པ་ལ་ཡང་རྡོག་ལྕགས་དང་ལྕགས་ཀྱུ་བཏབ་སྟེ། དེ་ནས་ལས་ཀ་བསྐུལ་ཡག་ད་ང་ཚོ་རྟ་ཡིན་ན་རྟ་གི་རྐང་ལག་གཉིས་ལ་ཡང་ལྕགས་རྒྱག་གི་འདུག་དབང་མེད་པར་ཐག་པས་འཇུས་བཅིངས་བྱས་ནས། དེ་ནས་ཚུར་འཇུས་བྱས་ནས། དེ་ནས་ལག་པ་དང་རྐང་པ་ལ་ཡང་ལྕགས་བརྒྱབ། ད་སོ་སོ་རྫིག་པོ་བཟོ་ཡ་ཆེད་དུ་རེད་མ་གཏོགས། སོ་སོ་སྐྱིད་པོ་བཟོ་ཡ་ཆེད་དུ་རེད་མ་གཏོགས། རྟ་ལ་སྐྱིད་པོ་བཟོ་ཡ་ཆེད་དུ་རེད་མི་འདུག་དཔེར་ན་ལ་ང་བགྲོད་པའི་སྐབས་ལ་རྟ་དེ་ཉམས་དོད་པོ་ཡོང་ཡ་དང་། སོ་སོ་དབྱིངས་བཏང་ཡ་ཆེད་དུ་ད་རྟ་ལ་ཡ་འདྲ་མ་འདྲ་བཟོ་ཡ། ད་དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་ཡོང་དུས་དེ་ནས་མགོ། དེ་ནས་རྟ་དེ་ཚོ་དཔེ་དེ་ཉིན་དང་རྟ་ཉིན་དཔེ་དེ། ཉིན་ནས་དུས་རྟག་ཏུ་རྒྱུག་ད་ཅིག་གི་གཡོག་པོ་བསྐོས་ནས་ཡིན་ན་མཐའ་མ་དེ་ལ་ག་རེ་བྱེད་པ་རེད་ཟེར་ན། དེ་ནས་ཟོལ་དུ་བཀོལ་ཡ། ཟོལ་དུ་མར་གཏོང་བཞག་ཡ། ཁ་ལག་ཡིན་ན་སྐྱོ་པོ་སྤྲད་ཡ། བསྡད་ས་ཡིན་ན་སྐྱོ་པོ་སྤྲད་ཡ། ད་ཁོ་ཚོའི་སེམས་ནང་ལ་ཞེ་པོ་ཕོག་ཐུག་ཡོད་རེད་ཟེར་གི་འདུག་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་གི་འདུག་ད་ཉི་མ་རྟག་པར་རེ་ཞིག་ཉིན་ལ་མཉམ་དུ་རྒྱུག་དཀའ་ལས་རྒྱབ་མཉམ་དུ་བྱེད་ཀྱི་ཡོད་རེད་ཞིག་དགོང་དག་བཞག་ཡོང་དུས་ག་ལ་ཕྱི་ལོགས་ལ་སྤོས་ཡོང་དུས་ཁོ་ཚོའི་སེམས་ནང་ལ་ཞེ་པོ་ཅིག་ཕོག་ཐུག་ཡོད་རེད་ཟེར་གི་འདུག་སེམས་ཅན་ལ། ད་ངས་ཀྱི་ད་ལྟ་བར་དུ་ལ་ཡང་གཡོག་པོ་རྒྱུག་དཀའ་ལས་བརྒྱབ་ཡིན་ན་ཡང་བཞག་ཡོང་དུས་རྦད་དེ་བསྡད་ས་ལོགས་ཀ་བཞག་ཡ། དེ་འདྲ་བྱེད་དུས་བཀོལ་སྤྱོད་ཀྱི་སྡུག་བསྔལ་ཡོད་རེད། ལྕགས་དང་ལྕགས་ཀྱུས་བཏབ་པས་བསྐོལ་ཏེ་བསྐོལ་ཟེར། ད་བསྐོལ་ཟེར་དུས་ཟུར་དུ་བསྐོལ་བ། དེ། འོ་ཡ་དེ་ཡན་ཆད་ཀྱིས་ད་དུད་འགྲོའི་སྡུག་བསྔལ་སྤྱི་བསམ་པ་དང་བྱེ་བྲག་གི་སྡུག་བསྔལ་བསམ་པ་ཟེར་གཉིས་བྱས། དེ་ནས་དམྱལ་བ་དེ་ཞུ། དམྱལ་བ་ཟེར་ཡི་དྭགས་ཡི་དྭགས། ཡི་དྭགས་དེ་ལ་ཤོ་ལོ་ཀ་གསུམ་གྱི་འདུག་དེ་ཞུ། ཡི་དྭགས་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལ། ཡི་དྭགས་ན་ཡང་ཕོངས་པ་འདོད་པས་ཕོངས་པ་ཡིས། སྐྱེ་བའི་སྡུག་བསྔལ་རྒྱུན་ཆགས་མི་ཆོད་པ། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། སྐྱེ་བ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། ད་ཡི་དྭགས་སྤྱི་ལ་ཡང་སྤྱི་བཏང་བྱས་ན་ང་ཚོ་ཡི་དྭགས་ཟེར་དུས་བཀྲེས་སྐོམ་གྱི་སྡུག་བསྔལ་ཟེར་གྱི་ཡོད་རེད། འདོད་པས་ཕོངས་པའི་སྡུག་བསྔལ། འདོད་པ་ནང་བཞིན་མ་རག་པའི་སྡུག་བསྔལ། ད་ཡི་དྭགས་སྤྱི་ལ་ཡང་སོ་སོ་གི་འདོད་པ་ནང་བཞིན་མ་རག་པའི་སྡུག་བསྔལ། ད་རྒྱུན་མི་ཆད་པ། སྡུག་བསྔལ་རྒྱུན་ཆགས། རྒྱུན་ཆགས་ཟེར་དུས་ག་ལ་རྒྱུན་མི་ཆད་པ་གཅིག་མཐུད་གཉིས་མཐུད་ཡིན། ང་ཚོ་ཡིན་ན་ཆུའི་སྔོན་མ་ནང་བཞིན་རྒྱུན་མ་ཆད་པ་ཡོང་བ་འདི་རྒྱུན་ཆགས། དེ་ནས་དེ་ཐབས་ཤེས་མེད་པ། དེ་གཅོད་ཡ་ལ་ཐབས་ཤེས་མེད་པ། སྡུག་བསྔལ་དེ་གཅོད་ཡ་ལ་ཐབས་ཤེས་མེད་པ། དེ་ནས་བཀྲེས་པའི་སྡུག་བསྔལ། སྐོམ་པའི་སྡུག་བསྔལ། དེ་ནས་འཁྱག་པའི་སྡུག་བསྔལ། དེ་ནས་ཚ་བའི་སྡུག་བསྔལ། དེ་ནས་གཅིག་གིས་ཟས་དང་སྐོམ་གསོ་ཡག་གི་ཆེད། ཟས་དང་སྐོམ་དེ་འཚོ་བའི་ཆེད་དུ་ངལ་བའི་སྡུག་བསྔལ། དེ་ནས་གཅིག་གིས་ག་ལ་བར་ད་དེ་འདྲ་གི་ཟས་འཚོ་བ་སྒྲུབ་པའི་སྐབས་ལ་ཡང་གཞན་གྱིས་ད་གཅིག་གིས་སོ་སོ་ལ་ཡང་ག་ལ་བར་ད་གཅིག་གིས་སྡིགས་ར་དང་དེ་འདྲ་གི་དབང་གིས་འཇིགས་པའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། འཇིགས་པ་མི་བཟད་ཤིན་ཏུ་བསྟེན་འཚལ་ལོ། དེ་སྤྱི་རེད་ཤག་དེ་ཡི་དྭགས་སྤྱི་ཡི་སྡུག་བསྔལ་བསམ་པ་བྱས། ད་ཡི་དྭགས་བྱེ་བྲག་སོ་སོ་གི་སྡུག་བསྔལ་བསམ་ཡོང་དུས་ནང་གི་སྒྲིབ་པ་ཅན་དང་ཕྱི་ཡི་སྒྲིབ་པ་ཅན་ཟེར་གཉིས་ཡོང་གི་འདུག་ད་ནང་གི་སྒྲིབ་པ་ཅན་ཟེར་ཡ་དེ་གི་ཡི་དྭགས་དེ་ཚོ་ལ་ཡང་སྡུག་བསྔལ་ག་འདྲ་ཡོད་ལབ་ན། ཁ་ཅིག་ནི་ཡི་དྭགས་ག་རེ་ཟེར། ཡི་དྭགས་ཁ་ཅིག་ལ་སོ་སོ་གི་ཁ་ཅིག་ཡོད་རེད། ཁ་དེ། ཁ་གི་གཡས་གང་དེ་ང་ཚོ་གི་ཁ་ཚེམ་བུ་རྒྱག་ཡ་ཁ་ཁ་མིག་ཙམ་མ་གཏོགས་མེད་དེ་ཉིད། ལྟོ་བ་དེ་རི་འདྲ་པོ་ཡོད་དེ་ཉིད། དེ་ནས་ཡན་ལག་དེ་རྦད་དེ་རྐང་ལག་དེ་རྦད་དེ་རྒྱུག་པ་ནང་བཞིན་ཕྲ་བོ་ཡོད་དེ་ཉིད། ད་དེ་འདྲས་ཀྱི། དེ་འདྲས་ཀྱི་ད། དེ་འདྲས་ཀྱི་ཡོད་ཙང་དེ་ནས་ལྟོགས་པའི་གི་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ། དེ་འདྲས་ཀྱི་ད་ལྟོགས་པའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་དུས་ག་ལ་ད་མི་གཙང་བ་གཅིག་གིས་ང་ཚོ་གི་མི་གིས་ད་མི་གཙང་བའི་གནས་ལ་དོར་བསྡད་ཡག་གི་མི་གཙང་བའི་གི་ད་རྫས་འདྲ་པོ་ཆུང་ཆུང་ཞིག་རག་པ་ཡིན་ན་ཡང་སོ་སོ་གཅིག་ཟ་ག་ཕྱིན་པ་ཡིན་ན་ཟ་མ་ཐུབ་ཡ། ཁའི་ནང་ལ་མ་འགྲོ་ཡ། ད་མི་གཙང་བའི་རྫས་གཅིག་ད་ང་ཚོ་གི་མི་གིས་གཡུག་བཞག་འཇོག་གི་མི་གཙང་བའི་རྫས་ནང་ལོགས་ལ་ཡང་ཅུང་ཟད་འདྲ་པོ་ཞིག་རྙེད་པ་ཡིན་ན་ཡང་ད་སོ་སོ་གང་ལོངས་སྤྱད་པ་མེད་པ། དང་པོ་ནི་བཀྲེས་པའི་སྡུག་བསྔལ་ཡོད་པ། བཙལ་བར་འགྲོ་བའི་སྐབས་ལ་རྙེད་པ། རྙེད་པ་ཡིན་ན་ཡང་ལོངས་སྤྱད་ཡ་མེད་པ། ད་དེ་འདྲས་ཅིག་ཡོང་གི་ཟེར། ད་ནང་གི་སྒྲིབ་པ་ཅན་གྱི་ཡི་དྭགས་ཀྱི་སྡུག་བསྔལ་དེ་འདྲས་ཅིག་འདུག་དེ་ནས་དེའི་གཞུག་གུ་དེ་ལ་ཡི་དྭགས་ཁ་ཅིག་ལ། ཡི་དྭགས་ཁ་ཅིག་ལ་ད་རྦད་དེ་རང་གི་ལུས་དེ་རྦད་དེ་ཤ་དང་རུས་ཁོག་རྦད་དེ་སྐམ། ད་རྦད་དེ་ཤ་མེད་པ། ད་ག་ད་རུས་ཁོག་ནང་བཞིན། རུས་པ་ད་ག་ཚོད་དགོས་པས། ང་ཚོ་ཡིན་ན་ཤ་རུས་རྦད་དེ་ཤ་པགས་སྐམ་བྱས་ནས་རུས་པ་ལ་ཐུག་བསྡད་པའི་བཟོ་འདྲ་ཡོད་ར། ཨོ་ད་དེ་ནང་བཞིན་ཡོད་པ། དེ་ནས་ཡང་གོས་ལུས་ལ་ཡང་གོས་གོན་ཡ་མེད་དེ་གཅེར་བུ་བ། ད་དེ་འདྲའི་མདོག་དེ་གང་འདྲ་ཅིག་ཡོད་ལབ་ན། ང་ཚོ་ཤིང་སྟ་ལ་ཟེར་དུས་སྟ་ཀ་ཡོད་ར། ཤིང་སྟ་ཀ། ཨོ་ད་སྟ་ཀ་གི་ཤིང་དེ་མགོ་སྐམ། མགོ་གི་རྩེ་ཏོ་སྐམ་འགྲོ་ན་དེ་ཤིང་དེ་མདོག་ངན་ཞེ་པོ་ཆགས་ཀྱི་ཡོད་རེད། རེད་བ། སྐམ་པོ་རེད་ཅེས་ཁྱད་མཚར་ཆགས་འགྲོ་འདུག་ཨོ་ཤིང་སྟ་ལའི་གི་རྩེ་སྐམ་པ་ནང་བཞིན་རྦད་དེ་མདོག་ངན་ཞེ་པོ་ཅིག་ད་སྐམ་འགྲོ་ཡ་ཅིག་ཡོང་རྒྱུ་ཟེར། དམྱལ་བ་ཁ་ཅིག་ཡི་དྭགས་ཁ་ཅིག་ལ། ཡི་དྭགས་ཁ་ཅིག་ལ་ག་དུས་ཡིན་ནའི་མཚན་ནས་མཚན་གང་ལ་ཡང་ད་ཁ་ནས་མེ་འབར་བསྡད་ཡ། ཡི་དྭགས་ཁ་ཅིག་ག་དུས་ཡིན་ནའི་ཁ་ནས་མཚན་མོ་ནས་ཡང་ཁ་ནས་མེ་འབར་ཅིང་སྡུག་བསྔལ་དཔག་ཏུ་མེད་པ་ཡོང་ཡ་དེ་འདྲས་ཡོང་གི་ཟེར་བ། ད་ཡི་དྭགས་ཁ་ཅིག་ནི་ཟས་དང་བཏུང་བ་འདྲ་བོ་རག་པ་ཡིན་ན་འདི་ཟ་བ་ཡིན་ན་ཁ་ལ་ཟ་བ་དེ་ག་མེ་འབར་འགྲོ་ཡ། ཅིག་བཏུང་ཡ་ཡིན་ནའི་ཅིག་ཁ་ལ་མར་སླེབས་ཚར་སོང་ན་མེ་འབར་འགྲོ་ཡ། ཚིག་འགྲོ་ཡ། དེ་འདྲས་ཟ་ཡ་ཡིན་ནའི་ཁ་ལ་མར་ཅིག་སླེབས་ཚར་བའི་རྗེས་ལ་མེ་ནང་བཞིན་འབར་འགྲོ་ཡ། དེ་འདྲས་ཚིག་འགྲོ་གི་ཡོད་རེད། དེ་ནས་ཡང་དེ་འདྲས་བྱེད་ཡ་ཡོང་གི་ཡོད་རེད། དེ་ནས་བྱེ་མ་དེ་འདྲས་ཡོད་ཟེར་བ་དང་། བྱེ་མ་ཚ་པོ་དེ་འདྲ་ནི་ཅིག་ཟ་ཡོང་དུས་ག་ལ་ཁ་ལ་མེ་འབར་འགྲོ་ཡ་དེ་འདྲས་ཡོད་ས་རེད་ད། ཁ་ལ་མེ་ཁ་འབར་བར་བྱེད་པའི་གི་ད་བྱེ་མ་དེ་འདྲས་ཟ་བ་དེ་འདྲས་བྱས་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ད་དེ་དེ་འདྲས་ཅིག་འདུག་ཤེས་མ་དེ་ཤེས་མ་སོང་། དེའི་ཆེད་ཁ་ཅིག་མཚན་མོ། ད་དེའི་གཞུག་གུ་དེ་ལ་ཅིག་ཞུ་དེ་འདྲས་འགྲིག་ས་རེད། དེའི་གཞུག་གུ་ལ་ཡི་དྭགས་སྨད་རིགས། སྨད་རིགས་ལབ་དུས་ག་ལ་ཡི་དྭགས་བསོད་ནམས་ཆུང་ཆུང་། ཡི་དྭགས་ལ་ད་འགའ་ཤས་ཡི་དྭགས་བསོད་ནམས་ཆེ་བ་འགའ་ཤས་ལ་དེ་འདྲས་ཡོད་ས་རེད་ད། ཡི་དྭགས་འགའ་ཤས་ལ་ལྷ་ཡི་དཔལ་འབྱོར་དང་འདྲ་བ་ལོངས་སྤྱོད་ཡོད་དེ་ཉིད་དེ་འདྲས་ཡོང་གི་ཡོད་ས་རེད་ཡི་དྭགས། ཡི་དྭགས་འགའ་ཤས། ཡི་དྭགས་རྦད་དེ་རྒྱུ་ཆེན་པོ་ལོངས་སྤྱོད་ཡོད་དེ་ཉིད་དེ་འདྲས་ཡོང་གི་ཡོད་ས་རེད། ད་དེ་ཚོ་ག་བ་བཞག་ག་རེ་བཞག་པ་ལབ་ན་ང་ཚོ་ཕལ་ཆེར་ ཡུལ་ལྷ་གཞི་བདག་དེ་འདྲ་ཡོང་གི་འདུག་ང་ཚོ་གི་མི་གིས་བསྟེན་བསྡད་ཡག་གི་ཡུལ་ལྷ་གཞི་བདག་དེ་འདྲའི་འགའ་ཤས་ཡི་དྭགས་ཀྱི་ཁོངས་གཏོགས་རེད་ཟེར་གི་འདུག་ད་རྒྱུ་ཆེན་པོ་དེ་འདྲ་ཡོང་གི་ཡོད་ཟེར། ད་ལྷ་དང་འདྲ་བའི་གི་དཔལ་འབྱོར་དང་དེ་འདྲ་ཡོད་དེ་ཉིད་དེ་འདྲའི། སྤྱི་ཡོངས་ཆ་ནས་བཤད་པ་ཡིན་ན་ཡི་དྭགས་ཟེར་དུས་བཀྲེས་སྐོམ་གྱི་སྡུག་བསྔལ་མནར་བསྡད་པ་ཤེས་དགོས་ར། བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་མནར་བསྡད་པ་ཤེས་ཀྱི་ཡོད་ར། ཡིན་ནའི་ད་ཡི་དྭགས་ནང་ལོགས་ལ་བསོད་ནམས་ཆེན་པོ་ཡོད་དེ་ཡིན་དེ་འདྲ་ཡོང་གི་ཡོད་ས་རེད། ད་ད་ལྟ་ཡི་དྭགས་སྨད་རིགས་ལབ་དུས་ག་ལ་བསོད་ནམས་ཆུང་ཆུང་ཟ་ཡ་བཏུང་ཡ་དང་དཔེ་ད་བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་མནར་བསྡད་མཁན་གྱི་ཡི་དྭགས་ཀྱི་རིགས་ཅིག་ལ་སྨད་རིགས་ཟེར་གྱི་ཡོད་ས་རེད། བསོད་ནམས་ཆུང་བ། ད་དེ་འདྲའི་གི་བསོད་ནམས་ཆུང་བ་འགའ་ཤས་ལ་ཡང་ག་རེ་རག་གི་ལབ་ན། རྣག་དང་ཕྱི་ས་ཟེར་དུས་ག་ལ། ཕྱི་ས་ཟེར་དུས་ད་རྣག་ཟེར་དུས་ང་ཚོའི་ལུས་རྨ་བརྒྱབ་ནས་དེ་ནས་རྣག་ཐོན་ནས་རྣག་ས། ཕྱི་ས་ཟེར་དུས་ད་སྣབས་དུག་དང་དེ་ཚོ་མ་རེད། སྣབས་དུག་དང་ཆུ་དམར་དང་ད་དེ་ཚོ་ཕྱི་ས་རེད་བ། དེ་ཚོ་བཞག་ཆོག་མི་འགྲོ། ཕྱི་ས་ལབ་དུས་བཙོག་པ་དེ་འདྲ་རེད་བ། མི་གཙང་བ། མི་གཙང་བ་རེད་བ། མི་གཙང་བ་བཞག་ཆོག་མི་འགྲོ། ཕྱི་ས། དེ་ནས་ཁྲག་སོགས་དེ་འདྲའི་གང་ཡང་མི་རྙེད་པ། ད་ཅིག་གི་ཟས་བཟང་པོ་རག་རྒྱུ་ཕར་བཞག་རེད་བ། ཟས་བཟང་པོ་རག་རྒྱུ་ཕར་བཞག་ད་རྣག་དང་ཕྱི་ས་ད་ཕྱི་ས་མི་གཙང་བ། དེ་འདྲའི་གི་བཙོག་པ་དེ་འདྲས། དེ་ནས་ཁྲག་དང་དེ་འདྲའི་གི་མི་གཙང་བ་ཡང་རྙེད་ཀྱི་མ་རེད། རེད་བ། ད་མ་རྙེད་པ་མ་ཟད་ད་ཕན་ཚུན་དེ་འདྲའི་སྨད་རིགས་དེ་ཚོ་ཕན་ཚུན་གཅིག་གཅིག་ལ་ཟས་འཚོལ་ག་འགྲོ་བའི་སྐབས་ལ་ཡི་དྭགས་སྨད་རིགས་ནང་ཕན་ཚུན་གཅིག་གཅིག་ལ་གདོང་ཐུག་བྱས། གདོང་ཐུག་ཟེར་ནས་ཐུག་ནས་ཕར་ཚུར་ཟས་འཚོལ་ག་འགྲོ་བའི་སྐབས་ལ་གཅིག་གཅིག་ཐུག་ནས་དེ་ནས་གཞུ་རེས་བཏང་དགོས་ས་རེད། གཞུ་རེས་བཏང་རྒྱག་ད་ང་ཚོ་ཡིན་ན་རྒྱག་རེས་ཤོར་ཟེར་གི་རེད་བ། འཛིང་རེས་བཏང་། འཛིང་རེས་བཏང་ཡོང་དུས་ག་ལ་གཅིག་གཅིག་གཞུ་ཡོང་དུས་ག་ལ་ཡི་དྭགས་སྨད་རིགས་སོ་སོ་གི་མཇིང་པ་ནས་ལྦུ་བ་འདྲ་བོ། སྦལ་བ་འདྲ་བོ་མཐོང་། སྦལ་བ་ལབ་དུས་ཤ་དེ་འདྲ་སྐྱེས་བསྡད་པ་དེ་འདྲ་ཚུལ་མཐོང་། ད་དེ་ནས་ཡང་ཁྲག་འཛག་ཁྲག་འཛག་བསྡད་པ་དེ་ནས་ཁྲག་དང་དེ་འདྲ་འཛག་ཡོང་དུས་དེ་ལ་ཡང་འབུ་འཁོར་དེ་འདྲ་ཡོད་དེ་ཉན་དུས་ཚོ་ཧབ་ཐོབ་བརྒྱབ་ནས་ཟ་ཡ་དེ་འདྲ་ཡོང་གི་ཡོད་ས་རེད། ད་ཟ་ཡ་རག་སོང་བསམ། ད་ཁོ་རང་ཚོ་གཅིག་གཅིག་ལ་བརྡུངས་ནས་གཞུ་རེས་བཏང་བྱས་ནས་དེ་ནས་སྦལ་བ་མཐོང་གི་ཡོད་ས་རེད། གཞུ་རེས་བཏང་། ཨ་ནི་སྦལ་བ་དེ་ནས་ཁྲག་འཛག་ནས། ཁྲག་འཛག་པ་དེ་ད་ཞེ་པོ་ཅིག་ཟ་ཡ་རག་སོང་བསམ། དེ་ནས་འཐམ་རེས་བྱས་ནས་ཁྲག་ཟ། ཁྲག་དེ་འདྲ་ཟ་རེས་བྱས་ནས་དེ་འདྲས་ཀྱི་ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། གསུང་གི་འདུག་ད་དེ་ནས། འོ་ད་དེ་རིང་འདི་སྨད་རིགས་འདི་བར་དུ་བཞག་བཞག